རིང་འདི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་18་འཁོར་བའི་མཛད་སྒོ། ཚོགས་དུས་དེ་2022ཕྱི་ཟླ་དང་པོའི་ཚེས་5་དང་ཚོགས་ཡུལ་དེ་བོད་ཀྱི་དཔེ་མཛོད་ཁང་བྱས། ད་རིང་འདི་དཔལ་ལྡན་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ད་ག་ནང་བཞིན་གཞན་སྐུ་མགྲོན་རྣམ་པ་ལྷན་རྒྱས་ལ་སྙིང་ཐག་པའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། དེ་ནས་མཛད་སྒོ་དེ་དབུ་འཛུགས་ཞུ་ཆོག་པ་བྱེད། ཕྱག་ཚོད་10་པའི་ཐོག་སྐུ་མགྲོན་རྣམས་བཞུགས་གྲལ་དུ་འཁོད་རྒྱུ། དེ་ནས་སྐུ་མགྲོན་གཙོ་བོ་མཆོག་ནས་སྣང་གསལ་སྒྲོན་མེ་ཞལ་དབྱེ་གནང་རྒྱུ། དེ་ནས་གཡུ་ཐོག་གསོལ་འདེབས་འདོན་བཞིན་གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་རྒྱུ། དེ་ནས་མཛད་རིམ་བཞི་པ་དེ་ལྷན་ཚོགས་ཀྱི་ཚོགས་གཙོས་དགའ་བསུའི་གསུང་བཤད་སྩལ་རྒྱུ། སྐུ་ཁམས་བཟང་། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། ད་རིང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོ་ཡི་མགོ་ཟླ་བའི་ཚེས་3་2022ཕྱི་ཟླ་དང་པོའི་ཚེས་5་ཉིན། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དབུ་བརྙེས་ཏེ་ལོ་18་འཁོར་བའི་མཛད་སྒོའི་ཐོག་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་དང་། དམིགས་བསལ་སྐུ་མགྲོན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གཞན་ཡང་། འདིར་ཕེབས་པའི་སྐུ་མགྲོན་དང་ལྷན་ཚོགས་ཀྱི་ཚོགས་མི་ཟུར་པ་དང་ལས་ཐོག་ཚོགས་མི། དྲ་རྒྱ་དང་ངོ་ཐོག་ཚོགས་བཅར་རྒྱལ་བའི་སྐུ་བཅར་སྨན་པ་རྣམ་པ་གཙོས་པའི་སྨན་པ་བགྲེས་གཞོན་ཡོངས་ལ། ངས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་སྐབས་དྲུག་པའི་ཚོགས་མི་ཡོངས་ཀྱི་ཚབ་ཞུས་ཏེ་སྤྱི་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དབུ་བརྙེས་ཏེ་ལོ་18་འཁོར་བའི་མཛད་སྒོར་ལྷན་རྒྱས་ཚང་མར་དགའ་བསུའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ལན་དགའ་བསུའི་གསུང་བཤད་འདི་དང་འབྲེལ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་འདས་པའི་ལས་དོན་ལ་ཕྱི་མིག་ཅིག་བལྟས་པས། ལྷན་ཚོགས་འདི་ཐོག་མ་མེད་པ་ནས་ཡོད་པ་དང་ཡོད་པ་ནས་རྒྱ་སྐྱེད་ཀྱིས་ད་ཆ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་སྒྲིག་གིས་བསྐུར་བའི་ལས་དོན་གཙོ་བོ་གསོ་བ་རིག་པའི་སྨན་པའི་བསླབ་གཞི་རྩ་འཛིན་དང་སྒྲིག་གཞི། སྨན་པ་དང་སློབ་གཉེར་ཁང་། དེ་བཞིན་གསོ་རིག་སྨན་སྦྱོར་ཁང་ཚད་ལྡན་གྱི་རྩ་འཛིན་སྒྲིག་གཞི་དང་དེབ་སྐྱེལ་བྱེད་ཕྱོགས་བསྡོམས་པའི་སྒྲིག་གཞི་གྲངས་11་ཙམ་གཏན་འབེབས་ཀྱིས་ལག་བསྟར་འོག་ད་བར་སྨན་པ་གྲངས་545་ཙམ་ཁྲིམས་སྒྲིག་དགོངས་དོན་དེབ་སྐྱེལ་བྱས་ཡོད་པ་དང་། དེབ་སྐྱེལ་སྨན་པ་རྣམས་ཀྱི་ལོ་རྒྱུས་ཀྱང་ལོ་གཉིས་རེའི་མཚམས་ཁ་སྐོང་གི་ཡིག་ཆ་རྣམས་ཉར་འཇོག་བྱས་ཡོད་པ་དང་། དེ་བཞིན་དེབ་སྐྱེལ་ཡོད་པའི་གསོ་རིག་སློབ་གཉེར་ཁང་སོ་སོའི་ལོ་རྒྱུས་དང་སློབ་ཐོན་རིམ་པའི་མཚན་གཞུང་། གཞན་ཡང་དེབ་སྐྱེལ་ཡོད་པའི་གསོ་རིག་སློབ་གཉེར་ཁང་ནས་འབྱོར་བཟོ་བཞིན་པའི་སྨན་སྦྱོར་ཐོ་གཞུང་བཅས་ཆ་ཚང་ཉར་འཇོག་གིས་དུས་སྐབས་བཟང་པོ་བྱུང་ན་ནམ་ཞིག་བོད་དུ་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་ཤར་ཚེ་བཙན་བྱོལ་ནང་གི་བོད་ཀྱི་གསོ་བ་རིག་པའི་གནས་བབ་སྤྱི་དང་ཡང་སྒོས་གསོ་རིག་སྨན་པ་དང་སྨན་གྱི་སློབ་གཉེར་ཁག་གི་ལོ་རྒྱུས་ཡིག་ཆ་རྣམས་རྩིས་སྤྲོད་ཆོག་པ་ཞུས་ཡོད། གསོ་རིག་ལྷན་ཚོགས་ནས་སྔ་རྗེས་གསར་འགོད་གསལ་བསྒྲགས་ཐོག་གསོ་བ་རིག་པའི་ལག་ལེན་གནང་མཁན་རྣམས་ལ་སྨན་པ་དང་ལྷ་རྗེ་ཞེས་གཞུང་ནང་གསལ་བའི་ཚིག་བེད་སྤྱོད་བྱེད་དགོས་པའི་གསལ་བསྒྲགས་སྤེལ་བ་ལས། དེང་མི་མང་པོས་སྨན་པ་ཞེས་བེད་སྤྱོད་བྱེད་བཞིན་པ་མཐོང་ཆོས་སུ་གྱུར། བོད་ཀྱི་གསོ་བ་རིག་པའི་བདག་དབང་དང་འབྲེལ་རྒྱལ་ཁབ་མང་པོས་རྩོད་ལེན་བྱེད་བཞིན་པའི་སྐབས་སུ། ལྷན་ཚོགས་ནས་དེ་སྔ་ཕྱི་ལོ་2018་ལོར་གསར་འགོད་གསལ་བསྒྲགས་སྤེལ་བ་བཞིན། གསོ་བ་རིག་པ་ནི་བོད་ཀྱི་སྲོལ་རྒྱུན་སྨན་ལུགས་གཅིག་པུ་ལ་གོ་བ་ལས། དེང་དུས་ཀྱི་གསོ་རིག་སོགས་སྨན་ལུགས་སྤྱི་མིང་ཞིག་གང་ཡང་མིན་པས། ལྷན་ཚོགས་ནས་སྔ་རྗེས་རྒྱ་གར་གཙོས་རྒྱལ་ཁབ་རིམ་པའི་གཞུང་དོན་ཡིག་འབྲེལ་སྐབས། གསོ་བ་རིག་པ་ཞེས་གུག་རྟགས་ནང་Tibetan Medicine་ཞེས་གསལ་འགོད་ཞུ་བཞིན་ཡོད། ད་ལན་སླར་ཡང་ཚང་འཛོམས་ཐོག་ཞུ་རྒྱུར། གསོ་བ་རིག་པ་ནི་བོད་ཀྱི་སྲོལ་རྒྱུན་སྨན་ལུགས་གཅིག་པུར་གོ་བ་འདི། སོག་པོ་དང་འབྲུག་བལ་ཡུལ། རྒྱ་གར། བྱེ་བྲག་སོགས་བྱེ་བྲག་རྒྱལ་ཁབ་ཀྱི་མིང་སྦྱར་ནས་བེད་སྤྱོད་བྱས་པ་རྣམས་རང་བཞིན་གྱིས་ཁུངས་མེད་ནུས་མེད་དུ་འགྲོ་ངེས་ཡིན་ན། ད་ལན་སླར་ཡང་ཆེད་ལས་དང་གནད་ཡོད་རྣམས་ཚང་འཛོམས་ཐོག་གསོ་བ་རིག་པ་ཞེས་བོད་ཀྱི་སྲོལ་རྒྱུན་སྨན་ལུགས་གཅིག་པུར་གོ་འགྲེལ་གནང་སྐྱོང་ཡོང་བ་ཞུ་རྒྱུ་ཡིན། ཡང་ཕྱི་ལོ་2019་ལོར་རྒྱ་གར་དབུས་གཞུང་གི་གསོ་བ་རིག་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་མངོན་མིན་ཤུལ་བཞག་རིག་གནས་ཁོངས་ཐོ་འགོད་དེབ་སྐྱེལ་དང་འབྲེལ། ལྷན་ཚོགས་ནས་སྔ་རྗེས་འབྲེལ་ཡོད་གཞུང་གི་ལས་ཀྱི་སྣེ་མོ་བར་ཆེད་བཅར་ཞུས་ཅིང་། བོད་ཀྱི་གསོ་བ་རིག་པ་འདི་བོད་ཀྱི་རིག་གཞུང་ཞིག་ཡིན་པའི་ཁུངས་སྐྱེལ་ཡིག་ཆ་དང་བརྙན་ཐུང་སོགས་གཟིགས་འབུལ་ཞུས་ཅིང་། བོད་མི་རྣམས་བཙན་བྱོལ་དུ་གྱར་བ་ལས། མགོན་པོ་གང་ཉིད་ཀྱི་ཐུགས་རྗེའི་བྱིན་མཐུས་བོད་ཀྱི་གསོ་བ་རིག་པའི་འདི་རྒྱ་གར་ནང་དར་འཕེལ་བྱུང་ཞིང་། ཡུལ་མི་འབུམ་ཚོ་བརྒལ་བར་བོད་སྨན་གྱི་ཕན་སྐྱེད་ཆེན་པོ་བྱུང་བ་ནི། རྒྱལ་བའི་བཀའ་དྲིན་ཉག་གཅིག་ལ་ཡིན་པས། རྗེས་དྲན་དུ་ཕྱི་ལོ་2019་ནས་ ལོ་ལྟར་ལྷན་ཚོགས་ནས་ཟླ་བ་9་པའི་ཚེས་11་ཉིན་བོད་ཀྱི་གསོ་བ་རིག་པའི་ཉིན་མོ་ཞེས་ཡོངས་གྲགས་ཀྱིས་ལོ་ལྟར་སྲུང་བརྩི་ཞུ་བཞིན་ཡོད་ན། ཚོགས་སྒེར་ཁག་ཅིག་གིས་གནད་དོན་འདིར་འགྲེལ་ལོག་དང་། ཁག་ཅིག་གིས་དྲིས་ལན་ལོག་ཅན་དུ་ཤེས་བཞིན་དུ་གསོ་བ་རིག་པ་འདི་རྒྱ་གར་ནས་དར་ཚུལ་ཨུ་ཚུགས་ཀྱིས་འཁྱོག་བཤད་བྱས་པ་འདི་ནི། དོན་ངོ་མར་རང་ཉིད་གང་ནས་བརྒྱུད་པའི་མི་རིགས་དང་དེ་ལས་བྱུང་བའི་རིག་གཞུང་གི་ངོ་བོ་སྲུང་སྐྱོབ་མ་ཐུབ་པ་རེད་ཅེས་ཞུ་ཡས་ཡིན། འདི་ནས་གསོ་བ་རིག་པའི་ལྷན་ཚོགས་འདི་ཆེད་འཛུགས་གནང་བ་ནས་རྒྱལ་ཁབ་རང་དབང་ཡོད་པ་དང་གཅིག་མཚུངས་བཙན་བྱོལ་སྒྲིག་འཛུགས་འོག་ལྷན་ཚོགས་ཤིག་ཡོད་པ་གཟི་བརྗིད་ཅིག་ཡིན་ལ། ལྷན་ཚོགས་འདིའི་འོག་དེབ་སྐྱེལ་ཡོད་པའི་སྨན་པ་དང་སློབ་གཉེར་ཁང་། སྨན་སྦྱོར་ཁང་བཅས་རྒྱལ་ཁབ་གཞན་གྱིས་ཤུགས་ཏུ་ངོས་ལེན་དང་བརྩི་འཇོག་བྱ་རྒྱུར་ཕན་ཐོགས་ཡོད་ངེས། ལྷན་ཚོགས་ནས་གཙོ་བོ་ཁྲིམས་སྒྲིག་གིས་བསྐུར་བའི་ལས་དོན་གང་འཚམ་སྒྲུབ་ཐུབ་པ་བྱུང་ཡོད་པའི་སྟེང་། འཕར་མའི་ལས་དོན་དེ་བོད་ཀྱི་གསོ་བ་རིག་པའི་བསྟན་པར་གཟེངས་སུ་ཐོན་པའི་མཛད་རྗེས་གནང་མཁན་རྣམས་ངོས་འཛིན་གྱིས་གཡུ་ཐོག་གཟེངས་རྟགས་ཕུལ་བ་དང་། སྤྱི་ཚོགས་བདེ་ཐང་ཡོང་རྒྱུར་མི་མང་ནས་འཕྲོད་བསྟེན་གོ་རྟོགས་གཏམ་བཤད། གསོ་རིག་སྨན་པ་རྣམས་ཀྱི་ཤེས་ཡོན་གོང་མཐོར་གཏོང་རྒྱུར་ཕྱི་ལུགས་སྨན་ལུགས་ལྟར་དུས་ནས་དུས་སུ་ཟབ་སྦྱོང་ལྟར། རྒྱལ་སྤྱི་རྒྱལ་ནང་གི་ཚོགས་ཆེན་གོ་སྒྲིག་ཞུས་པ་བརྒྱུད་ཆེད་ལས་སྨན་པར་ཕན་ཐོགས་ཆེན་པོ་བྱུང་ཡོད་པ་དང་། དེ་བཞིན་ས་གནས་སུ་གསོ་རིག་སྒོ་བསྟེན་སྨན་ཁང་ཆེད་འཛུགས་ཆེད་འདི་ནས་ལམ་སྟོན་ཞུ་རྒྱུའི་ཚུལ་དོན་གོ་ཆེན་པོ་བྱུང་ཡོད། ཡང་ཁྲིམས་སྒྲིག་དགོངས་དོན་ལས་དོན་སྒྲུབ་དཀའ་བའི་གནད་དོན་ཁག་ཅིག་ཀྱང་འདིར་རྒྱུ་མཚན་དང་བཅས་ཞུ་རྒྱུར། དང་པོ་སྨན་པ་དང་སྨན་རྫས་བཀག་སྡོམ་ཐད་འདི་ནས་གསོ་རིག་སྨན་པ་རྣམས་དེབ་སྐྱེལ་སྟངས་འཛིན་དང་དེ་བཞིན་སྨན་སྦྱོར་ཚད་ལྡན་གྱི་རྩ་འཛིན་སྒྲིག་གཞི་གཏན་འབེབས་ཀྱི་ཚད་ལྡན་སྨན་པ་རྣམས་ངོས་འཛིན་གྱིས་གཞུང་འབྲེལ་དྲ་རྒྱ་དང་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁང་བཅས་ལ་གསལ་བསྒྲགས་ཀྱིས་ཤུགས་ཏུ་དེབ་སྐྱེལ་མེད་པ་རྣམས་བོད་མིའི་སྒྲིག་འཛུགས་ནས་ངོས་ལེན་མེད་པར་ཤེས་རྟོགས་ཐུབ་པ་བྱེད་བཞིན་ཡོད། འོན་ཀྱང་ཕྱི་ཡི་རྒྱལ་ཁབ་ནང་སྨན་པ་དང་སྨན་རྫས་སྐོར་གོ་ཐོས་བྱུང་སྐབས་ས་གནས་འབྲེལ་མཐུད་སྨན་པས་ཞིབ་རྩད་དང་འབྲེལ་ཡོད་སྐུ་ཚབ་དོན་གཅོད་ལ་འབྲེལ་བ་ཞུས་ནས་དེ་རིགས་ལ་རྒྱབ་གཉེར་མ་གནང་བའི་རེ་སྐུལ་ཞུས་པ་ལས་རྒྱལ་ཁབ་རང་དབང་ཡོད་པ་ལྟར་ཉེན་རྟོག་པ་བཞིན་དུ་ཨ་ནི་གསོ་བ་རིག་པའི་ལྷན་ཚོགས་འདི་སྟངས་འཛིན་བཀག་སྡོམ་བྱེད་ཐབས་བྱེད་དཀའ་བའི་གནས་སུ་གྱུར་བཞིན་ཡོད་དང་། དེ་ནས་ཡང་ཁྲིམས་སྒྲིག་ནང་གསལ་ཉམས་ཞིབ་དང་ཉམས་མྱོང་ཚད་ལྡན་ལ་གཞི་བཅོལ་བའི་སྨན་གྱི་སྦྱོར་རྫས་གསར་པ་དང་ཁ་ཚར་གནས་འཇོག་སོགས་ཀྱི་རིགས་གསར་དུ་བྱུང་ཚེ་ངོས་ལེན་འོས་མིན་ཞིབ་འཇུག་དང་འོས་པ་ཁག་ལ་ཚད་འཛིན་ལག་ཁྱེར་སྤྲོད་རྒྱུ་ཞེས་གསལ་ཐད་སྨན་རྒྱུ་དང་སྨན་སྦྱོར་ཚད་ལྡན་བརྟག་ཞིབ་གཏན་འབེབས་ཆེད་གསོ་བ་རིག་པའི་སྨན་རྫས་སྦྱོར་སྡེབ་ཕར་མ་ཀོ་པི་ཡ་གཅིག་གཞུང་འབྲེལ་གྱི་གཏན་འབེབས་གནང་གལ་ཆེ་བ་དང་། འདི་ནི་གཞི་རྒྱ་ཆེ་བའི་ལས་འཆར་དང་ལྷག་པར་རྒྱལ་ཁབ་ཀྱི་ཁྲིམས་སྒྲིག་ཚད་འཛིན་གྱི་ངོས་ལེན་དང་འབྲེལ་བའི་གནས་ཚུལ་ཞིག་ཡིན། གསོ་བ་རིག་པའི་ལྷན་ཚོགས་ནས་སྔ་ཕྱིར་རྒྱ་གར་དབུས་སའི་གཞུང་ལ་གསོ་རིག་བསླབ་གཞི་རྩ་འཛིན་དང་འབྲེལ་མཐུན་འགྱུར་གང་ཐུབ་ཞུས་ཡོད་ཀྱང་ལྷན་ཚོགས་ནས་གནད་དོན་འགའ་ཞིག་ཐད་རྒྱ་གར་དབུས་སའི་ཨ་ཡུ་ཤི་བློན་ཆེན་ལས་ཁུངས་དང་འབྲེལ་ཡོད་ལས་ཁུངས་ཁག་ཅིག་ལ་ཡིག་ངག་གཉིས་ཐོག་ནས་ལན་མང་ཞུ་བཅར་བྱས་ཀྱང་དོན་འབྲས་དམིགས་བསལ་ཐོན་པ་བྱུང་མེད་པ་དེ་ཡང་རྒྱ་གར་དབུས་གཞུང་ནས་བོད་དང་བོད་ཀྱི་རིག་གནས་ལ་འཛིན་པའི་སྲིད་བྱུས་གསལ་རྟོགས་དགོས་པ་དང་། དེའི་ཐོག་འབྲེལ་ཡོད་བོད་མིའི་སྒྲིག་འཛུགས་ནས་གསོ་བ་རིག་པའི་ཐོག་སྲིད་བྱུས་གཏན་འབེབས་ལམ་སྟོན་དགོས་གལ་དང་གསོ་རིག་རིག་གཞུང་བསྟི་གནས་ཁང་ཚང་མས་ཞལ་ཁ་གཅིག་གྲགས་དང་ནུས་པ་མཉམ་སྤུངས་གནང་མ་ཐུབ་པ་ལ་བརྟེན་ནས་དོན་འབྲས་མ་སོན་པ་རེད། མཐའ་དོན་ད་ལྟ་ད་ལན་གོ་སྐབས་འདི་བརྒྱུད་བྱས་གསོ་བ་རིག་པའི་ལྷན་ཚོགས་འདིར་དངོས་ཤུགས་བརྒྱུད་གསུམ་ནས་ཕྱར་གྲུ་མཉམ་འདེགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་བོད་མིའི་སྒྲིག་འཛུགས་ནས་གསོ་བ་རིག་པའི་ལྷན་ཚོགས་འདི་ལ་ད་བར་ལ་མཐུན་འགྱུར་རོགས་རམ་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་། འབྱུང་འགྱུར་མ་འོངས་པར་ཡིན་ན་ཡང་ལྷན་ཚོགས་འདི་སྲ་བརྟན་གནས་རྒྱུར་མཐུན་འགྱུར་དང་། ཨ་ནི་བོད་ཀྱི་རྩ་ཆེའི་རིག་གཞུང་འདི་མི་ཉམས་རྒྱུན་འཛིན་དར་སྤེལ་ཆེད་རྒྱབ་སྐྱོར་མཐུན་འགྱུར་མུ་མཐུད་ནས་གནང་སྐྱོང་ཡོང་བའི་རེ་འདུན་ཞུ་རྒྱུ་ཡིན་ཞུ་བའི་ཡིད་ཐུགས་ཆེ་གནང་། དེ་ནས་ལྷན་ཚོགས་ཀྱི་དྲུང་ཆེ་ཕྱི་ལོ་2021་ལོའི་ལོ་འཁོར་ལས་བསྡོམས་སྙན་སྒྲོན་ཞུ་རྒྱུ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱིས་ཕྱི་ལོ་2021་ཟླ་བ་དང་པོའི་ཚེས་1་ནས་2021་ཕྱི་ཟླ་12་པའི་ཚེས་31་བར་གྱི་ལས་བསྡོམས་སྙིང་བསྡུས། དེ་རིང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་11་པའི་ཚེས་3་ཕྱི་ལོ་2022་ཟླ་བ་དང་པོའི་ཚེས་5་ཉིན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དབུ་བརྙེས་ནས་ལོ་18་འཁོར་བའི་མཛད་སྒོའི་ཐོག་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་དང་། དམིགས་བསལ་སྐུ་མགྲོན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་སྐུ་མགྲོན་གཞན་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཆེ་མཆོག་ལྷན་ཚོགས་ཀྱི་འཛིན་སྐྱོང་ཚོགས་མི་ཟུར་པ་རྣམ་པ། དེབ་སྐྱེལ་སྨན་པ། བོད་སྨན་མཐུན་གྲོགས་ཀྱི་ཚོགས་མི་བཅས་མཛད་སྒོ་དེར་ངོ་ཐོག་དང་དྲ་ཐོག་ནས་མཉམ་ཞུགས་གནང་མཁན་ཚང་མར་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་མི་ཡོངས་ཀྱི་ཚབ་ཞུས་ཏེ། སྤྱི་ལོ་གསར་ཚེས་ཀྱི་རྟེན་འབྲེལ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ལྷན་ཚོགས་ཀྱིས་2021་ཟླ་བ་དང་པོའི་ཚེས་1་ནས་ 2021ཟླ་བ་12པའི་ཚེས་31བར་གྱི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཞུ་རྒྱུ། དང་པོ་འཛིན་སྐྱོང་སྐོར། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནས་ཐོག་མར་ཕྱི་ལོ་2004ལོར་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་18དགོངས་དོན། བོད་ཀྱི་གསོ་བ་རིག་པའི་སྨན་དང་གསོ་རིག་སློབ་གཉེར་ཁང་དང་སློབ་ཐོན་སྨན་པ་བཅས་ཚད་འཛིན་དེབ་སྐྱེལ་སྟངས་འཛིན་སླད་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་གཏན་འབེབས་ཀྱིས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་གསོ་རིག་སྨན་པའི་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་གནང་བ་དང་སྦྲགས། ལྷན་ཚོགས་སྐབས་དང་པོའི་ཚོགས་མིའི་འོས་འདེམས་ཀྱི་ཆེད་འཛུགས་གནང་བ་ཞིག་ཡིན། ཁྲིམས་སྒྲིག་དགོངས་དོན། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གསོ་བ་རིག་པའི་སྐུ་ཡི་བླ་སྨན་པའམ་བླ་སྨན་ཞབས་ཞུ་བ་བགྲེས་པ་གཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་དམིགས་འཛུགས་གནང་བའི་ཕྱི་ལུགས་སྨན་པའི་སྐུ་ཚབ་ཚོགས་མི་གཅིག་དེ་བཞིན་གསོ་རིག་སློབ་གཉེར་ཁང་ནས་སྐུ་ཚབ་ཚོགས་མི་རེ། བོད་ཀྱི་སྨན་རྩིས་ཁང་གི་རིག་གཞུང་འགན་འཛིན་དང་། བོད་ཀྱི་སྨན་རྩིས་ཁང་གི་སྒྲིག་ཁོངས་འོས་འདེམས་བྱས་པའི་སྨན་པའི་སྐུ་ཚབ་གཉིས། གསོ་རིག་འབུམ་བཞིའི་སྨན་པའི་ཚོགས་མི་གཅིག་བོད་མི་མ་ཡིན་པའི་གསོ་རིག་སྨན་པའི་སྐུ་ཚབ་ཚོགས་མི་གཉིས། གོང་གསལ་སྒྲིག་ཁོངས་གང་དུ་ཡང་མེད་པའི་སྨན་པའི་སྐུ་ཚབ་ཚོགས་མི་གཉིས་བཅས་ཁྱོན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་སུ་འཛིན་སྐྱོང་ཚོགས་མི་14ཡོད། ལྷན་ཚོགས་ཡིག་ཚང་དུ་རྒྱུན་བཞུགས་ལས་བྱེད་རྒྱུན་ལས་སྨན་པ་གཅིག་དང་ཚོགས་གཙོ། དངུལ་གཉེར་དང་ལས་དྲུང་གཅིག་ལྕོགས། ལས་བྱེད་གཅིག་རྩིས་པ་གཅིག་བཅས་ལས་བྱེད་གསུམ། ས་གནས་སུ་འབྲེལ་མཐུད་པ་གྲངས་10བཅས་ཡོད། གཉིས་པ། ཁྲིམས་སྒྲིག་ལས་དོན། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་དོན་ཚན་10པའི་དགོངས་དོན། ཕྱི་ལོ་2005ལོར་བོད་ཀྱི་གསོ་བ་རིག་པའི་སྨན་པ་རྣམས་ཀྱི་དེབ་སྐྱེལ་ཞུ་སྤྲོད་བྱེད་ཕྱོགས་ཀྱི་སྒྲིག་གཞི་གཏན་འབེབས་ཀྱིས་ཕྱི་ལོ་2006ལོར་དེབ་སྐྱེལ་འགོ་འཛུགས་གནང་ནས་འདི་ལོ་2021ཟླ་བ་དང་པོའི་ཚེས་1ནས་2021ཟླ་བ་12པའི་ཚེས་31བར་ཁྱོན་སྨན་པ་གྲངས་37དེབ་སྐྱེལ་གནང་བས་ད་བར་ཁྱོན་སྨན་པ་གྲངས་545ལྷན་ཚོགས་འོག་སྨན་པའི་དེབ་སྐྱེལ་ཞུ་སྤྲོད་ཟིན། ལོ་རེའི་ནང་དེབ་སྐྱེལ་གྲངས་དང་རྟེན་ཕོ་མོ། དེ་བཞིན་འབངས་མི་མང་གང་ཡིན་ཞིབ་ཕྲ་ལས་བསྡོམས་དེ་མཉམ་ཟུར་བཅར་ཞུས་ཡོད། དེ་ནས་རྟོག་ཞིབ་ལས་དོན། གསོ་རིག་འབུམ་བཞི་མཐོ་སློབ་སྨན་རིའི་གླིང་དུ་རྟོག་ཞིབ་རྣམ་རྒྱལ་གཏན་འཇགས་དེབ་སྐྱེལ་བསྩལ་བ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་སྒྲིག་དགོངས་དོན། 2021ཟླ་བ་3པའི་ཚེས་20ཉིན་ལྷན་ཚོགས་འོག་དེབ་སྐྱེལ་ཡོད་པའི་གསོ་རིག་འབུམ་བཞི་མཐོ་སློབ་སྨན་རིའི་གླིང་ནས་དེབ་སྐྱེལ་ཕར་འགྱངས་ཀྱི་ཞུ་སྙན་འབྱོར་དོན། དེ་ནས་རྟོག་ཞིབ་ཚོགས་མི་བཞི་ལས་གྲུབ་པའི་ཚོགས་ཆུང་ཟུར་འཛུགས་ཀྱིས་2021ཟླ་བ་8པའི་ཚེས་23ཉིན་སློབ་ཁང་དུ་དངོས་སུ་རྟོག་ཞིབ་ཆེད་ཕེབས་གནང་ཞིང་ཚོགས་ཆུང་གི་ལས་བསྡོམས་སྙན་ཐོ་ལྷན་ཚོགས་སུ་ཕུལ། 2021ཟླ་བ་8པའི་ཚེས་26ནས་21བར་གྱི་ལྷན་ཚོགས་ཚོགས་ཐེངས་35པའི་ཐོག་རྟོག་ཞིབ་སྙན་ཐོ་དང་། མཉམ་སྦྱར་ཡིག་ཆ་ཁག་བཅས་ཆ་ཚང་བ་གཟིགས་ཞིབ་གྲོས་བསྡུར་ལེགས་པར་གནང་རྗེས་གསོ་རིག་འབུམ་བཞི་གི་མཐོ་སློབ་སྨན་རིའི་གླིང་། དེ་བཞིན་2021ཟླ་བ་8པའི་ཚེས་28ནས་བོད་ཀྱི་གསོ་བ་རིག་པའི་བཀའ་བརྒྱུད་པའི་སློབ་གཉེར་ཁང་ཚད་ལྡན་ཞིག་ཏུ་གཏན་འཇགས་ངོས་ལེན་དེབ་སྐྱེལ་གནང་། དེ་ནས་ཀུན་བདེ་ཁང་གསར་བོད་སྨན་བཟོ་གྲྭར་རྟོག་ཞིབ་དང་དེབ་སྐྱེལ་ཕར་འགྱངས་གནང་བ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་སྒྲིག་དགོངས་དོན་བཞིན་2021ཟླ་བ་12པའི་ཚེས་2ཉིན་ལྷན་ཚོགས་ནས་ཆེད་བསྐོས་རྟོག་ཞིབ་ཚོགས་ཆུང་ཚོགས་མི་རྣམས་ཀུན་བདེ་ཁང་གསར་བོད་སྨན་བཟོ་གྲྭར་རྟོག་ཞིབ་ཆེད་བསྐྱོད་གནང་། ཚོགས་ཆུང་གི་ཚོགས་མིར་ལྷན་ཚོགས་ནས་སྨན་པ་ཐོགས་མེད་ལགས། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་ཟུང་དྲུང་ལྷག་པ་སྒྲོལ་མ་ལགས། རྡ་ས་ས་གནས་འགོ་འཛིན་སྐུ་ཞབས་ཀུན་དགའ་ལགས་བཅས་ཚོགས་མི་གསུམ་གྱིས་དེ་གའི་སྨན་སྦྱོར་ཁང་གི་སྨན་རྒྱུ་དང་མཛོད་ཁང་། སྨན་སྦྱོར་བཟོས་ཟིན་པ་རྣམས་ཉར་ཚགས་དང་ཚོང་འགྲེམས། ཉེ་འཁོར་ཁོར་ཡུག་དང་གཙང་སྦྲ། ལས་མི་རྣམས་གཟུགས་གཞི་བདེ་ཐང་ཡིན་མིན་སོགས་བོད་ཀྱི་གསོ་བ་རིག་པའི་སྨན་དང་སྨན་སྦྱོར་ཚད་ལྡན་གྱི་རྩ་འཛིན་སྒྲིག་གཞི་དགོངས་དོན་དགོས་ངེས་ཆ་རྐྱེན་རྣམས་ཚང་མིན་རྟོག་ཞིབ་གནང་ཡོད། སྒྲིག་སེལ་ཚོགས་ཆུང་གི་ཚོགས་མི་རྣམས་ཟླ་བ་གཅིག་ནང་ཚུད་རྟོག་ཞིབ་སྙན་ཐོ་དང་མཉམ་སྦྱར་ཡིག་ཆ་ཁག་བཅས་ལྷན་ཚོགས་སུ་འབུལ་བར་ལྷན་ཚོགས་ཀྱི་ཟླ་རེའི་ཚོགས་འདུ་ཐོག་གྲོས་བསྡུར་བྱས་པའི་གོང་གསལ་སྨན་སྦྱོར་ཁང་དེ་བཞིན་2021ཟླ་བ་7པའི་ཚེས་9ནས་ཕྱི་ལོ་2024ཟླ་བ་7པའི་ཚེས་18བར་ལོ་གསུམ་རིང་དེབ་སྐྱེལ་ཕར་འགྱངས་ཞུ་རྒྱུ་ཐག་གཅོད་བྱུང་ཡོད། དེ་ནས་སྨན་པ་དང་སྨན་རྫུས་བཀག་སྡོམ། སྔ་ལོ་རྒྱ་ནག་གྲོང་ཁྱེར་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19ནད་ཡམས་འཛམ་གླིང་ཁྱོན་ཡོངས་ལ་ཁྱབ་གདལ་ཆེ་ཆེར་འགྲོ་ཞིང་མི་མང་པོ་འཕྲོད་བསྟེན་གྱི་དཀའ་ངལ་ཆེན་པོ་འཕྲད་བཞིན། གསོ་བཅོས་ཀྱི་ཐབས་ཤེས་ཡོད་རྒུ་སྣ་ཚོགས་བཙལ་བཞིན་པའི་དུས་དེར་གཉན་རིམས་ཀོ་བིད་19འདི་ལ་བོད་ཀྱི་གསོ་བ་རིག་པའི་སྨན་གྱིས་ལུས་སེམས་ནུས་པ་གསོ་བ་བརྒྱུད་ནས་ནད་གཞི་སྔོན་འགོག་དང་ལྷག་པར་གཉན་ཚད་རླུང་གསུམ་ལ་བོད་སྨན་གྱི་ཕན་ཆ་ཆེན་པོ་འབྱུང་བཞིན་ཡོད་ན། དུས་སྐབས་འདིར་ཚད་ལྡན་དེབ་སྐྱེལ་མེད་པའི་སྨན་པ་དང་སྨན་མིང་བརྫུས་ཏེ་སྨན་སྦྱོར་སྨན་སྦྱོར་བཟོ་དང་ཚོང་གཉེར་བྱེད་མཁན་ཡོང་ཉེན་ཆེན་པོ་ཡོད་པར་བརྟེན། ལྷན་ཚོགས་ནས་མང་ཚོགས་ཀྱི་འཕྲོད་བསྟེན་ལ་གནོད་གཞི་དང་ལྷག་པར་ཚད་ལྡན་མིན་པའི་སྨན་པས་སྨན་སྦྱོར་གྱི་བོད་སྨན་ལ་མཚན་ཤས་འགྲོ་རྒྱུའི་ཉེན་ཁ་མེད་པ་མིན་ན། འདི་ནས་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་སྐུ་ཚབ་དོན་གཅོད་ཁང་དུ་འབྲེལ་ཞུས་ཀྱིས་སྨན་པ་དང་སྨན་རྫུས་ཐོག་མི་མང་ནས་དོགས་ཟོན་གནང་དགོས་པའི་ལམ་སྟོན་དང་ཆབས་ཅིག་ས་གནས་སུ་དེ་ལྟའི་སྨན་མིང་བརྫུས་ཏེ་ལས་གཉེར་གནང་རིགས་མངོན་ཚེ་གསོ་རིག་ལྷན་ཚོགས་སུ་འཕྲལ་མར་འབྲེལ་བ་ཡོང་བ་ཞུས། གནད་དོན་འདི་དང་འབྲེལ་ལོ་ཤས་ སྔོན་རུ་སོག་གཙོས་ནུབ་ཕྱོགས་ཡུལ་གྲུ་ཁག་ཏུ་གསོ་རིག་སྨན་ལ་སྦྱངས་པ་ཅི་ཡང་མེད་པར་ནད་པར་སྨན་བཏང་བ་དང་རིན་ཆེན་རིལ་བུ་ཚོང་འགྲེམས་བྱས་པའི་གནས་ཚུལ་བྱུང་ཡོད་ན་ཚང་མས་སྤྱང་གྲུང་དང་དེ་རིགས་བཀག་སྡོམ་ལ་མཉམ་ཞུགས། ལྷག་པར་སྐུ་ཚབ་དོན་གཅོད་ལས་ཁང་ནས་གསོ་རིག་སྨན་པའི་མིང་བརྫུས་ཏེ་སློབ་གཉེར་བ་རྣམས་ལ་དེ་འབྲེལ་གྱི་རྒྱབ་གཉེར་དང་མཐུན་འགྱུར་ཅི་རིགས་མ་གནང་བའི་འབོད་སྐུལ་སྔ་རྗེས་ཞུས་པ་བཞིན་གནང་སྐྱོང་ཡོང་བ་ཞུས། ཆབས་ཅིག་གསོ་རིག་ལྷན་ཚོགས་དེ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་ཆེད་འཛུགས་གནང་བའི་ཆེད་འཛུགས་གནང་བའི་ལྷན་ཚོགས་ཤིག་ཡིན་པས་ས་གནས་སུ་ལྷན་ཚོགས་དེའི་འོག་ད་བར་ཁྲིམས་སྒྲིག་དགོངས་དོན་དེབ་སྐྱེལ་ཟིན་པའི་སྨན་པའི་མཚན་གཞུང་དང་དྲ་རྒྱའི་ཁ་བྱང་བཅས་སྐུ་ཚབ་དོན་གཅོད་ལས་ཁང་ནས་མཁྱེན་རྟོགས་དང་ས་གནས་བོད་མི་རྣམས་ལ་དེ་མཚུངས་གསལ་བསྒྲགས་གནང་སྐྱོང་ཡོང་བ་ཞུས། 2021 ཟླ་བ་10 པའི་ཚེས་5 ཉིན་ལྷན་ཚོགས་ནས་གསོ་རིག་སློབ་གཉེར་ཁང་དང་སྨན་བཅོས་ཁང་གི་འགན་འཛིན་རྣམས་སྐོང་ཚོགས་ཀྱིས་གསོ་རིག་སྨན་པ་དང་སྨན་རྫུས་བཀག་སྡོམ་དང་འབྲེལ་ཚོགས་འདུ་འཚོགས་པའི་དགོངས་འཆར་ཚིག་ཐོ་གཞིར་བཟུང་སྨན་སྦྱོར་ཁང་ནས་བཟོ་སྐྲུན་སྨན་བཟོ་སྐྲུན་ཞུས་པ་རྣམས་ཚད་ལྡན་ངོས་ལེན་ཡོད་པའི་རྫས་སྦྱོར་ཞིབ་འཇུག་ཁང་ནས་བརྟག་དཔྱད་བྱས་པ་བརྒྱུད་སྨན་རྣམས་སྤུས་ཚད་དང་ལྡན་པའི་བརྟག་དཔྱད་དཔང་ཡིག་ཞུ་ཐབས་བྱ་རྒྱུ། གཞན་ཡང་སློབ་གཉེར་ཁང་དང་གསོ་རིག་སྨན་བཅོས་ཁང་སུས་ཀྱང་སྨན་སུ་ལ་ཚོང་འགྲེམས་བྱས་པའི་ཐོ་གཞུང་ཉར་འཇོག་དགོས་པ་དང་ཚོགས་སྒེར་དེ་ཡི་བརྟག་དཔྱད་སྨན་པ་སུ་ཡིན་མིན་ཞིབ་རྩད་དང་བརྟག་དཔྱད་སྨན་པ་དེ་གསོ་རིག་ལྷན་ཚོགས་འོག་དེབ་སྐྱེལ་ཡོད་པའི་སྨན་པ་ཞིག་ངེས་པར་དུ་དགོས་པ་དང་། དེ་བཞིན་ས་གནས་འབྲེལ་མཐུད་སྨན་པས་ཀྱང་དེའི་ཐོག་འགན་འཁུར་ཞུ་གནང་ཡོང་བའི་རེ་སྐུལ་ཞུས། ཞིབ་ཕྲ་ལས་བསྡོམས་རྒྱས་པ་ཟུར་ཕུད་ཞུ་བའི་ནང་གསལ་ཡོད། དེ་ནས་ཚོགས་འདུ་དང་ཟབ་སྦྱོང་། ལྷན་ཚོགས་ཐེངས་34 པ་སྐོང་ཚོགས་གནང་བ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་13 དགོངས་དོན་ལོ་རེར་ལྷན་ཚོགས་ཚོགས་འདུ་ཐེངས་གཉིས་སྐོང་ཚོགས་ཞུ་བཞིན་ཡོད་ན་ལྷན་ཚོགས་ཚོགས་ཐེངས་34 པ་དེ་བཞིན་ཕྱི་ལོ་2021 ཟླ་བ་དང་པོའི་ཚེས་30 ཉིན་ལྷན་ཚོགས་ཡིག་ཚང་དུ་སྐོང་ཚོགས་ཞུས། ཚོགས་འདུའི་ཐོག་ལྷན་ཚོགས་འོག་དེབ་སྐྱེལ་ཡོད་པའི་གསོ་རིག་སྨན་སྦྱོར་ཁང་གཉིས་ལ་རྟོག་ཞིབ་གནང་བའི་ལས་བསྡོམས་སྙན་ཐོར་གཟིགས་ཞིབ་གྲོས་བསྡུར་གྱིས་ཕར་འགྱངས་ཐག་གཅོད་ཞུས་པ་དང་། གཞན་ཡང་གསོ་བ་རིག་པའི་དེབ་སྐྱེལ་སྨན་པའི་ལག་ཁྱེར་གསར་བཟོ། དེ་བཞིན་གསོ་བ་རིག་པའི་ཉིན་མོ་སྲུང་བརྩི་ཐེངས་གསུམ་པའི་ལས་འཆར། ལྷན་ཚོགས་མ་དངུལ་གནས་སྟངས་དང་དཔལ་འབྱོར་འདུ་འགོད་སོགས་གལ་ཆེའི་གྲོས་གཞི་ཁག་ཅིག་ལ་གྲོས་བསྡུར་ཐག་གཅོད་བྱུང་། ལྷན་ཚོགས་ཀྱི་ཟླ་རེའི་ཚོགས་འདུ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་སྒྲིག་གཞི་དགོངས་དོན། 2021 ཟླ་བ་11 པའི་ཚེས་18 ཉིན་རྒྱབ་ལྷན་ཚོགས་ཀྱི་ཡིག་ཚང་དུ་འཛིན་སྐྱོང་ཚོགས་མི་རྣམས་ཟླ་རེའི་ཚོགས་འདུ་སྐོང་ཚོགས་ཞུས་པའི་ཚོགས་འདུ་གྲོས་གཞི་གཙོ་བོ་ཕྱི་ལོ་2022 དང་23 ལོའི་ལས་འཆར་དང་སྔོན་རྩིས། ལྷན་ཚོགས་དབུ་བརྙེས་ནས་ལོ་18 འཁོར་བའི་དུས་ཚིགས་སྲུང་བརྩི། གསོ་རིག་སློབ་གཉེར་ཁང་དང་སྨན་སྦྱོར་ཁང་དུ་རྟོག་ཞིབ། རྒྱ་གར་དབུས་སའི་གཞུང་དང་འབྲེལ་བའི་ལས་དོན་རྩིས་ཞིབ་སྙན་ཐོར་ལན་འདེབས། སྨན་པ་དང་སྨན་རྫུས་བཀག་སྡོམ་དང་འབྲེལ་བའི་གྲོས་གཞི་ཐོག་གྲོས་བསྡུར་ཐག་གཅོད་བྱུང་ཡོད། དྲ་ཐོག་གཏམ་བཤད་དང་ཟབ་སྦྱོང་། འཛམ་གླིང་མཆིན་ནད་དུག་ཐབས་ཉིན་མོ་ཟབ་སྦྱོང་གོ་སྒྲིག་ཞུས་པ། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་ལོ་ལྟར་ཟླ་བ་7 པའི་ཚེས་28 ཉིན། ཉིན་དེ་མཆིན་ནད་དུག་ཐབས་ཉིན་མོ་ཞེས་མཆིན་ནད་དུག་ཐབས་ཐོག་གོ་རྟོགས་སྤེལ་བཞིན་པར་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནས། དེ་བཞིན་བོད་ལུགས་དང་ཕྱི་ལུགས་སྨན་གསུམ་དྲ་ཐོག་ནས་གདན་ཞུས་ཀྱིས་གསོ་རིག་སྨན་པ་རྣམས་ལ་མཆིན་ནད་དུག་ཐབས་ནད་བཅོས་ཐོག་གཏམ་བཤད་དང་དྲི་བ་བགྲོ་གླེང་གནང་། འཛམ་གླིང་འཕྲོད་བསྟེན་ཉིན་མོ་སྲུང་བརྩི་ཞུས་པ། ལོ་ལྟར་ཟླ་བ་4 པའི་ཚེས་7 ཉིན་མོ་འཛམ་གླིང་འཕྲོད་བསྟེན་ཉིན་མོ་ཞེས་གཏན་འབེབས་ཀྱིས་སྲུང་བརྩི་ཞུ་བཞིན་པ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནས་དེ་ཉིན་གསོ་རིག་སློབ་གཉེར་ཁང་གི་སྨན་སློབ་རྣམས་དྲ་ཐོག་སྐོང་ཚོགས་ཀྱིས་ལྷན་ཚོགས་ཀྱི་ཚོགས་མི་གཉིས་ནས་བརྗོད་གཞི་གཙོ་བོ་འཕྲོད་བསྟེན་ཞེས་པ་ངོས་འཛིན། འཛམ་གླིང་འཕྲོད་བསྟེན་ཉིན་མོ། འབོད་སྒྲ་ལས་སློབ་གསོ་ལེན་དགོས་པ། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཁྱབ་གདལ་ཆེ་བའི་ནད་གཞི་དང་དེའི་རྒྱུ་མཚན། སྤྱི་ཚོགས་བདེ་ཐང་བསྐྲུན་རྒྱུར་སྨན་པའི་ལས་འགན་ཞེས་དོན་ཚན་བཞིའི་ཐོག་དཀའ་ངལ་བཀའ་སློབ་གསུང་བཤད་གནང་བ་དང་། དྲ་རྒྱའི་ཐོག་གསོ་རིག་སློབ་གཉེར་ཁང་དྲུག་གི་སྨན་སློབ་གྲངས་63 ཙམ་མཉམ་ཞུགས་ཀྱིས་དུས་ཡུན་ཆུ་ཚོད་2 ཙམ་གྱི་རིང་གསུང་བཤད་དང་དྲི་བ་བགྲོ་གླེང་གནང་ཡོད། གསུང་བཤད་ཀྱི་ལས་རིམ་ཆ་ཚང་ལྷན་ཚོགས་ཀྱི་ཡུ་ཊུབ་ཐོག་གཟིགས་ཐུབ་ཀྱི་ཡོད། ནི་འཕར་མའི་ལས་དོན། གསོ་བ་རིག་པའི་ཉིན་མོ་སྲུང་བརྩི་ཐེངས་གསུམ་པ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་གྲོས་ཆོད་དགོངས་དོན། 2021 ཟླ་བ་9 པའི་ཚེས་11 ཉིན་གསོ་བ་རིག་པའི་ཉིན་མོ་སྲུང་བརྩི་ཐེངས་གསུམ་པ་དྲ་ཐོག་ནས་གོ་སྒྲིག་ཞུས། ཉིན་མོ་སྲུང་བརྩི་ཞུས་པའི་སྔ་དྲོའི་མཛད་སྒོ་གྲུབ་རྗེས་ལྷན་ཚོགས་ནས་གཉན་རིམས་ཀོ་བིཌ་19 དང་སྲོལ་རྒྱུན་སྨན་ལུགས་བཅས་རྒྱ་གར་གྱི་སྲོལ་རྒྱུན་སྨན་ལུགས་ཚེ་ཡི་རིག་བྱེད་དང་། སིདྡྷའི་སྨན་ལུགས། རྒྱ་ནག་གི་སྲོལ་རྒྱུན་སྨན་ལུགས། གྷི་རིག་སྲོལ་རྒྱུན་སྨན་ལུགས་དང་བོད་ཀྱི་གསོ་བ་རིག་པའི་སྨན་ལུགས་བཅས་སྨན་ལུགས་དེ་དག་གིས་གཉན་རིམས་ཀོ་བིཌ་19 སྔོན་འགོག་དང་གསོ་བཅོས་བྱེད་ཚུལ་སྐོར་ལ་གསུང་བཤད་དང་བགྲོ་གླེང་གནང་ཡོད། གསུང་བཤད་དང་དཔྱད་རྩོམ་ཡིག་ཆ་ཁག་ལྷན་ཚོགས་ཀྱི་དྲ་རྒྱའི་ཁ་བྱང་དེའི་ཐོག་གཟིགས་ཐུབ། གསོ་བ་རིག་པའི་ཉིན་མོ་སྲུང་བརྩི་དང་བསྟུན་ལྕགས་པོ་རིའི་དྲན་རྟེན་བོད་སྨན་སློབ་གཉེར་ཁང་དང་ཝཱ་ཎ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་གསོ་བ་རིག་པའི་སྡེ་ཚན་གསོ་རིག་འབུམ་བཞི། མཐོ་སློབ་སྨན་རིན་དང་དེ་བཞིན་སྨན་པ་སྒེར་ཁག་ཅིག་བཅས་སོ་སོས་ས་གནས་སུ་ཉིན་མོ་སྲུང་བརྩི་རྒྱས་པ་གོ་སྒྲིག་ཞུས། བོད་སྨན་མཐུན་གྲོགས་ཀྱི་ཚོགས་མི། ཕྱི་ལོ་2010 ལོར་ ལྷན་ཚོགས་ནས་གསོ་བ་རིག་པའི་བསྟན་པ་སྤྱི་དང་ཡང་སྒོས་ལྷན་ཚོགས་ཀྱི་དམིགས་ཡུལ་དང་ལས་དོན་ལ་རྒྱབ་སྐྱོར་ཆེད་བོད་སྨན་མཐུན་གྲོགས་ཀྱི་ཚོགས་མི་ཞེས་ཟུར་བཅད་གནང་ནས་2021ཟླ་བ་དང་པོའི་ཚེས་1ནས་2021ཟླ་བ་དྲུག་པའི་ཚེས་30བར་ཚོགས་མི་གྲངས་གཅིག་འཛུལ་ཞུགས་ཀྱིས་ད་བར་ཁྱོན་རྒྱལ་ཁབ་འདྲ་མིན་18ནས་ཚོགས་མི་གྲངས་103བོད་སྨན་མཐུན་གྲོགས་ཀྱི་ཚོགས་མི་རང་མོས་ཀྱིས་འཛུལ་ཞུགས་དེབ་སྐྱེལ་གནང་བ་བྱུང་། གཉན་རིམས་ཀོ་བིད་19དང་འབྲེལ་བའི་ལས་དོན། ལྷན་ཚོགས་ནས་བསྐོ་གཞག་ས་གནས་འབྲེལ་མཐུད་པ་རྣམས་ལ་ས་གནས་སུ་གཉན་རིམས་ཀོ་བིད་19སྔོན་འགོག་དང་འབྲེལ་མི་མང་ལ་འཕྲོད་བསྟེན་གོ་རྟོགས་གནང་དགོས་པའི་ལམ་སྟོན་ཕུལ་དོན། ས་གནས་ནས་གང་ཐུབ་གོ་རྟོགས་དང་ནད་པར་གསོ་བཅོས་ལམ་སྟོན། དམིགས་བཀར་གཉན་རིམས་ཀོ་བིད་19ཞབས་ཞུའི་ཆེད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ཝུ་ཧན་ཀོ་བིད་19ལས་དོན་ཚོགས་ཆུང་དང་ཕྱི་རྒྱལ་སྐུ་ཚབ་དོན་གཅོད་བརྒྱུད། ཨ་རིར་གསོ་བ་རིག་པའི་སྨན་པ་ལྔ་དང་ཁེ་ན་ཌར་སྨན་པ་གཅིག་ཨོ་སི་ཁྲུ་ལི་ཡར་སྨན་པ་གཅིག་ཨུ་རུ་སུར་སྨན་པ་གཅིག་ཡོ་རོབ་ཧོ་ལན་ནས་སྨན་པ་གཅིག་བལ་ཡུལ་ནང་སྨན་པ་གཅིག་བཅས་སྨན་པ་གྲངས་10དམིགས་འཛུགས་ཀྱིས་ས་གནས་སུ་ཞབས་ཞུ་ལས་དོན་བསྒྲུབས་དང་སྒྲུབ་བཞིན་ཡོད། ལྷན་ཚོགས་ཀྱི་ཚོགས་གཙོས་མཚན་གནས་སྨན་པའི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་བོད་ལུགས་དང་ཕྱི་ལུགས་ཟུང་འབྲེལ་གྱི་ལས་གཞི་འབྲེལ་མཐུད་པར་ཆོད་གན་ཐོག་བསྐོ་གཞག་འོག་ཟུང་འབྲེལ་ལས་གཞི་དང་། ལྷག་པར་དུ་ཏོག་དབྱིབས་གཉན་རིམས་19འི་ནད་ཡམས་སྐབས་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་འབྲེལ་མཐུད་པར་ལས་བགོས་ཀྱིས་བདུན་ཕྲག་གི་རེས་གཟའ་ཕུར་བུ་ཆགས་ཅན་ལ་བོད་མིའི་སྤྱི་ཚོགས་ཁྲོད་ཏོག་དབྱིབས་གཉན་རིམས་19ལས་དོན་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཁྱོན་བསྡོམས་གྲངས་89སྤེལ་བ་དང་། དེ་བཞིན་རླུང་འཕྲིན་དང་བརྙན་འཕྲིན། ངོ་དེབ་སོགས་བརྒྱུད་མང་ཚོགས་ལ་ནད་ཡམས་དང་འབྲེལ་བའི་གནས་ཚུལ་དང་འཕྲོད་བསྟེན་གོ་རྟོགས་སྤེལ། དེ་ནས་གཉན་རིམས་ཀོ་བིད་19ལ་བོད་སྨན་གྱི་སྔོན་འགོག་དང་གསོ་བཅོས་ཐོག་གླེང་མོལ་ལས་རིམ་གོ་སྒྲིག་ཞུས་པ། 2020ཕྱི་ཟླ་10པའི་ཚེས་30ཙམ་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་སྒྲ་བརྙན་ཚན་པ་དང་མཉམ་འབྲེལ་ཐོག་བོད་ཀྱི་བརྙན་འཕྲིན་བརྒྱུད་ལམ་ནས་བོད་ཀྱི་གསོ་བ་རིག་པའི་ཐོག་ནས་གཉན་རིམས་ཀོ་བིད་19སྔོན་འགོག་དང་གསོ་བཅོས། གཉན་རིམས་དེ་ལ་བོད་སྨན་གྱི་ཕན་ཆེ་ཇི་བྱུང་སྐོར་གླེང་མོལ་ལས་རིམ་ཞིག་གོ་སྒྲིག་ཞུས་པའི་ཕྱི་ལོ་2021ཟླ་བ་དང་པོའི་ཚེས་1ནས་2021ཟླ་བ་དྲུག་པའི་ཚེས་15བར་ཁྱོན་བགྲོ་གླེང་12གོ་སྒྲིག་ཞུས་པས་ད་བར་ཁྱོན་བགྲོ་གླེང་གྲངས་20གོ་སྒྲིག་གིས་བོད་ཀྱི་བརྙན་འཕྲིན་བརྒྱུད་རྒྱང་སྲིང་ཞུས། ལས་རིམ་ཆ་ཚང་ལྷན་ཚོགས་ཀྱི་དྲ་རྒྱའི་ཐོག་ནས་གཟིགས་ཐུབ། དེ་ནས་གསར་འཕྲིན་དང་པར་སྐྲུན། ལྷན་ཚོགས་ནས་ཟླ་བ་དྲུག་རེའི་མཚམས་སུ་གསོ་རིག་གསར་འཕྲིན་རེ་འདོན་སྤེལ་ཞུ་བཞིན་ཡོད་ན། ལོ་དེ་ཡི་གསོ་རིག་གསར་འཕྲིན་འདོན་ཐེངས་33པ་དང་34གཉིས་འདོན་སྤེལ་གྱིས་རིན་མེད་འགྲེམས་སྤེལ་ཞུས། ད་གསོ་རིག་དཔྱད་རྩོམ་ཕྱོགས་བསྡུས། གསོ་བ་རིག་པའི་ཉིན་མོ་སྲུང་བརྩི་དང་སྟབས་བསྟུན་ལོ་ལྟར་ལྷན་ཚོགས་ནས་གསོ་རིག་དཔྱད་རྩོམ་དུས་དེབ་རེ་ཕྱོགས་སྒྲིག་པར་སྐྲུན་ཞུ་བཞིན་པ། འདི་ལོ་གསོ་རིག་དཔྱད་རྩོམ་ཕྱོགས་བསྡུས་དེབ་གསུམ་པ་དེ་པར་སྐྲུན་འདོན་སྤེལ་ཞུས། དེ་ནས་ཏོག་དབྱིབས་གཉན་རིམས་19ཡིག་ཆ་ཕྱོགས་བསྡུས་དང་པར་སྐྲུན། ལྷན་ཚོགས་ཀྱི་སྒྲིག་གཞི་འོག་གཉན་རིམས་ཀོ་བིད་19ཉམས་ཞིབ་དང་ཆེད་ལས་ཚོགས་ཆུང་ཟུར་འཛུགས་ཐོག་ཚོགས་ཆུང་ནས་གཉན་རིམས་སྤྱི་དང་བྱེ་བྲག་གཉན་རིམས་ཀོ་བིད་19བྱུང་རབས། དེ་བཞིན་འཛམ་གླིང་ནང་ནད་ཡམས་བྱུང་རབས་དང་ལྷག་པར་བོད་མཐོ་སྒང་དུ་ནད་ཡམས་བྱུང་རབས་ལོ་རྒྱུས་དང་གདོང་ལེན་བྱེད་ཕྱོགས། བོད་ཀྱི་གསོ་བ་རིག་པ་གཙོས་སྲོལ་རྒྱུན་སྨན་གྱིས་ཏོག་དབྱིབས་གཉན་རིམས་ལ་ཕན་ཆེད་དམིགས་སུ་བཀར་ནས་ཏོག་དབྱིབས་གཉན་རིམས་19འི་ཐོག་ཉམས་ཞིབ་ཡིག་ཆ་ཐོ་གཞུང་ཟུར་འདོན་ཞུས་པའི་ཏོག་དབྱིབས་གཉན་རིམས་19ཡིག་ཆ་ཕྱོགས་བསྡུས་བཅས་དེབ་འདོན་སྤེལ་ཞུས། འོང་རྒྱུའི་ལས་འཆར། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་གསོ་རིག་སྡེ་ཚན་དུ་རྟོག་ཞིབ། གསོ་བ་རིག་པའི་དཔྱད་རྩོམ་བྲིས་སྤེལ། Scientific Writings ཐོག་ཟབ་ཁྲིད། རྒྱ་གར་དབུས་དང་མངའ་སྡེ་ཨ་ཡུཤ་ལས་ཁུངས་སུ་ཆེད་བཅར། ནས་གསོ་རིག་སྨན་སྦྱོར་དང་འབྲེལ་ཆེད་ལས་ཟབ་སྦྱོང་། ལྷན་ཚོགས་ཚོགས་ཐེངས་36པ། ཉིན་གྲངས་110རིང་གི་གཡུ་ཐོག་སྙིང་ཐིག་བླ་སྒྲུབ་དང་བསྙེན་མཚམས། རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཐེངས་བཞི་པ་སྐོང་ཚོགས། བོད་ཀྱི་གསོ་བ་རིག་པའི་ཉིན་མོ་སྲུང་བརྩི་ཐེངས་བཞི་པ། གསོ་རིག་སྨན་པའི་ཤེས་ཡོན་གོང་འཕེལ་སླད་འཆད་ཁྲིད་དང་བགྲོ་གླེང་གཏམ་བཤད། ཁྱབ་གདལ་ཆེ་བའི་ནད་གཞི་ཁག་ངོ་སྤྲོད་དང་འབྲེལ་འཕྲོད་བསྟེན་གཏམ་བཤད། གཡུ་ཐོག་གཟེངས་རྟགས་ཐེངས་བཞི་པ་འབུལ་འཆར། གསོ་བ་རིག་པ་ལྷན་ཚོགས་ཀྱི་འོས་བསྡུ་དང་རྒྱལ་ཡོངས་ཚོགས་ཆེན་ཐེངས་བདུན་པ། དེ་ནས་ལོ་འཁོར་རྩིས་ཁྲ། ཕྱི་ལོ་2021ཟླ་བ་བཞི་པའི་ཚེས་1ནས་2021ཟླ་བ་12པའི་ཚེས་31བར་ཁྱོན་བྱུང་བ་ཧིན་སྒོར་413,391། ཁྱོན་སོང་བ་ཧིན་སྒོར་30,02,961། ད་ཡོད་དུས་བཀག་སྐྱེད་སྐྱོལ་དང་དངུལ་ཁང་ནང་བཞག་པ་སོང་བར་ཧིན་སྒོར་ 16,007,681། དེ་ནས་དངུལ་ཁང་ནང་ དངུལ་ཁང་ནང་ལ་3,042,245། ལག་ཡོད་དངུལ་རྐྱང་ཧིན་སྒོར་3076་བཅས་ལས་བྱེད་རྣམས་ཀྱི་གསོག་དངུལ་ཟུར་འཇོག་ཕུད་པའི་མ་དངུལ་ཁྱོན་བསྡོམས་ཧིན་སྒོར་1985002་ཡོད་པ་ཡིན། དེ་ནས་ཐུགས་རྗེ་ཆེ་ཞུ། ལྷན་ཚོགས་དེ་བཞིན་ཐོག་མར་བོད་མིའི་སྒྲིག་འཛུགས་ནས་དགོས་པ་ཆེས་ཆེར་གཟིགས་ཏེ་ཆེད་འཛུགས་གནང་ཞིང་། འདས་པའི་ལོ་ངོ་17་ལྷག་ཙམ་གྱི་རིང་ལ་འབྲེལ་ཡོད་འཕྲོད་བསྟེན་ལས་ཁུངས་གཙོས་དཔལ་ལྡན་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱབ་སྐྱོར་མཐུན་འགྱུར་གང་ཐུབ་གནང་བ་དང་། དེ་བཞིན་དགའ་ལྡན་ཕོ་བྲང་ཡིག་ཚང་ནས་ཀྱང་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་གྲོན་སོགས་ལ་དཔལ་འབྱོར་མཐུན་འགྱུར་གནང་བ་དང་། བོད་ཀྱི་སྨན་རྩིས་ཁང་ནས་མི་རྒྱུ་གང་ཅིར་མཐུན་འགྱུར་སྦྱོར་སྤྲོད་གནང་བ། དེ་བཞིན་གསོ་རིག་སློབ་གཉེར་ཁང་གཞན་ནས་ཀྱང་སྐབས་བབ་རྒྱལ་སྤྱིའི་ཚོགས་འདུར་མཉམ་འབྲེལ་གོ་སྒྲིག་གནང་བ་དང་། བཀུར་འོས་རྒྱལ་བའི་སྐུ་བཅར་སྨན་པ་གཙོས་པའི་སློབ་སྟོན་པ་དང་ཆེད་ལས་པ་མཁས་དབང་རྣམ་པ། དེབ་སྐྱེལ་སྨན་པ་དང་ས་གནས་འབྲེལ་མཐུད་སྨན་པ། ཉེ་དུས་བོད་ཀྱི་སྨན་རྩིས་མཐོ་སློབ་ཁང་གི་སྐབས་ལྔ་པ་དང་དྲུག་པའི་སྨན་པ་བསྡོམས་གྲངས་23་ནས་ལས་ཁུངས་གསར་པའི་ནང་ཅོག་ཙེ་སོགས་དངུལ་ཆད་ཀྱི་མཐུན་འགྱུར་སྦྱོར་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ། དམིགས་སུ་བཀར་ནས་ད་ལན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཆེད་སྔ་ཕྱིར་རྒྱུན་གྲོན་ལ་ཕན་པའི་རོགས་དངུལ་དང་། 2016་ལོ་ནས་ལས་ཁུངས་ཆེད་ཁང་པའི་མཐུན་འགྱུར་དང་ལས་བྱེད་གཉིས་ཀྱི་གསོལ་ཕོགས་བཅས་གནང་དང་གནང་བཞིན་པར་དམིགས་བསལ་ཐུགས་རྗེ་ཆེ་ཞུ། དུས་སྟོན་ལྷན་ཚོགས་དེ་ཐོག་མར་དབུ་འཛུགས་གནང་བ་ནས་ད་བར་ཚོགས་སྒེར་མང་པོས་ལྷན་ཚོགས་ཀྱི་ལས་འཆར་ལས་དོན་གང་ཅིར་མཐུན་འགྱུར་དང་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་དང་ཕྱར་གྲུ་མཉམ་འདེགས་གནང་བ་ལ་བརྟེན་ནས། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནས་གསོ་རིག་བསྟན་པ་སྤྱིར་ཞབས་འདེགས་དང་ལྷག་པར་ཁྲིམས་སྒྲིག་གིས་བསྐུར་བའི་ལས་དོན་གང་འཚམ་སྒྲུབ་ཐུབ་པ་བྱུང་ཡོད་ན། འབྲེལ་ཡོད་ཚང་མར་བཅོས་མིན་ཐུགས་རྗེ་ཆེ་ཞུ། མཐའ་དོན། ༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་གངས་ཅན་གྱི་བདེན་མཐའ་མྱུར་དུ་གསལ་བའི་བོད་གཞིས་བྱེས་སྨན་པ་མཉམ་འཛོམས་ཡོང་བའི་དུས་ཚེས་མྱུར་དུ་ཤར་བའི་སྨོན་འདུན་ཞུ་རྒྱུ་བཅས། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནས་2022་ཟླ་བ་དང་པོའི་ཚེས་5་ལ། དེ་ནས་དམིགས་བསལ་སྐུ་མགྲོན་མཆོག་ནས་གསོ་རིག་དཔྱད་རྩོམ་ཕྱོགས་བསྡུས་དེབ་འདོན་ཐེངས་གསུམ་པ་དེ་དབུ་འབྱེད་གནང་རྒྱུ། དེ་ནས་སྐུ་མགྲོན་གཙོ་བོ་མཆོག་ནས་ཏོག་དབྱིབས་གཉན་རིམས་19འི་ཡིག་ཆ་ཕྱོགས་བསྡུས་དེབ་དབུ་འབྱེད་གནང་རྒྱུ། དེ་ནས་དམིགས་བསལ་སྐུ་མགྲོན་གཙོ་བོ་མཆོག་ནས་ཀུན་བདེ་ཁང་གསར་བོད་སྨན་བཟོ་གྲྭའི་འཕར་བྱང་ལག་ཁྱེར་བསྩལ་རྒྱུ། དེ་ནས་སྐུ་མགྲོན་གཙོ་བོ་མཆོག་ནས་ལྷན་ཚོགས་ཀྱི་ལས་དོན་དང་འབྲེལ་ཞབས་ཞུ་གནང་མཁན་རྣམས་ལ་ཐུགས་རྗེ་ལེགས་གསོལ་ཕྱག་འཁྱེར་བསྩལ་རྒྱུ། དང་པོ་དེ་ཚེ་རིང་ཐག་ཆོད་དྲུང་འཚོ་ལགས། སྐུ་བླ་ཞབས་པ་སྤེན་པ་ཚེ་རིང་ལགས། དེ་ནས་ཕྱི་ལུགས་སྨན་པ་ཌོག་ཊར་ཨུ་རྒྱན་རྒྱ་མཚོ་ལགས། སྤྱིར་བཏང་ད་ལྟ་ལྷན་ཚོགས་ཀྱི་ལས་དོན་ཆེད་དུ་ལ་ད་ལྟ་ཀོ་བིཌ་19་དང་འབྲེལ་བའི་དྲ་རྒྱ་ཐོག་ནས་གསུང་བཤད་གནང་མཁན་ཁྱོན་བསྡོམས་པའི་གི་བོད་ལུགས་སྨན་པ་21་འདུག་ད་ལྟ་དེ་ལ་མཉམ་ཞུགས་གནང་མཁན་ཚོགས་བཅར་ཐུབ་པ་དེ་ད་ལྟ་མི་གཉིས་རེད་ཤག་དེ་ནང་བཞིན་ཀོ་བིཌ་19འི་ཐོག་ལ་ཕྱི་ལུགས་སྨན་པ་གྲངས་10་འདུག་ད་ལྟ་དེའི་ཚོགས་བཅར་མཉམ་ཞུགས་གནང་མཁན་ཌོག་ཊར་རྒྱ་མཚོ་ལགས་གཅིག་པུ་བྱས། དེ་མིན་གྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཉིན་མོ་སྲུང་བརྩི་དང་འབྲེལ་བའི་ཐོག་ལ་དྲ་ཐོག་གནང་བཞིན་གནང་མཁན་ཁྱོན་བསྡོམས་པའི་གྲངས་27་ཙམ་ཅིག་འདུག་དེ་གི་དེ་ད་ལྟ་མང་པོ་ཅིག་དྲ་རྒྱ་ཐོག་ནས་འདུག་སེ་མཉམ་ཞུགས་གནང་ཡོད་དུས་ག་ནས་ཨ་ནི་ད་ལྟ་ལག་ཁྱེར་དེ་འདུག་སེ་རྗེས་ལ་ཕུལ་ཆོག་པ་ཞུ་ཞུ་ཡས་ཡིན། ཐུགས་རྗེ་ཆེ། ད་དེ་ནས་སྐུ་མགྲོན་མཆོག་ནས་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་དགོས། དེ་རིང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དབུ་བརྙེས་ནས་ལོ་18་འཁོར་བའི་དུས་དྲན་མཛད་སྒོའི་ཐོག་ལ་ཆིབས་བསྒྱུར་བསྐྱངས་མཁན་དཔལ་ལྡན་སྲིད་སྐྱོང་མཆོག་དང་། འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་དབུས་པའི་ཚོགས་མི་རྣམ་པ་ཚང་མ་ལ་ཡ་ཐོག་མར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་འཚམས་འདྲི་དང་ང་རང་སྒེར་ངོས་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་དེ་རིང་ང་ཚོ་དེ་གསོ་རིག་ལྷན་ཚོགས་དབུ་བརྙེས་པའི་དུས་ཆེན་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། རྩ་བའི་ང་ཚོ་ད་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་དེ་ད་ཆབ་སྲིད་ཀྱི་སྐྱབས་བཅོལ་བའི་གནས་སྟངས་ཅིག་ཡིན་པ་སྨོས་མེད་རེད། ཡིན་ན་ཡང་ང་ཚོ་ལས་དོན་ཚང་མ་ནི་ཆབ་སྲིད་རང་གི་ཐོག་ནས་བྱེད་ཀྱི་ཡོད་རེད་ཡོད་མ་རེད་ཟེར་དེ་གསལ་པོ་ཆགས་བསྡད་རེད། དེ་འདི་ད་ལྟ་ང་ཚོ་གསོ་རིག་འདི་ལྟ་བུ་ཡིན་ན་ང་ཚོ་རིག་གཞུང་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ནས་ད་ག་ནང་བཞིན་དེ་གཞིར་བཟུང་གི་ཐོག་ནས་ནས་ཐོག་མར་ཕྱི་ལོ་2003་ལ་སྤྱི་འཐུས་ལྷན་ཚོགས་ནས་གསོ་རིག་ལྷན་ཚོགས་ཀྱི་ཁྲིམས་ཡིག་གཏན་འབེབས་གནང་ཡ། ནས་དེའི་རྗེས་ལ་ད་2004་ནས་གསོ་རིག་ལྷན་ཚོགས་དངོས་སུ་དབུ་བཙུགས་ནས་ད་ལྟ་ལོ་18་འཁོར་གྱི་ཡོད་རེད། དེའི་ཐོག་ནས་ད་ལྟ་ང་ཚོ་ད་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ད་རིག་གནས་ཆེ་བ་ལྔ་རིག་གནས་ཆུང་བ་ལྔ་ཟེར་ནས་ད་རིག་གནས་ཆེ་བའི་གྲས་ནང་ད་གསོ་བ་རིག་པ་ཟེར་དེ་ཆགས་བསྡད་རེད། དེ་འདི་ད་ང་ཚོ་ལོ་རྒྱུས་ཀྱི་གནས་བབ་ཐོག་ལ་བལྟས་པ་ཡིན་ན་ད་ལོ་སྟོང་ཕྲག་མང་པོ་ཕྱིན་པའི་གི་རིག་གཞུང་ཅིག་ཆགས་བསྡད་རེད། གང་ལྟར་གསོ་རིག་རྒྱུད་བཞི་ཡིན་ན་འདྲ། ཨ་ནི་འབུམ་བཞི་ཡིན་ན་འདྲ། གང་ལྟར་དེ་འདྲས་ཀྱི་ཐོག་ནས་ཐོག་མར་ད་ང་ཚོ་བོད་གངས་ཅན་ལྗོངས་ལ་དར་བ་ནས་བཟུང་སྟེ་དེའི་གི་རྗེས་འཇུག་གི་ད་མཁས་པ་མང་པོ་ཅིག་གིས་ད་དགོངས་འགྲེལ་བསྟན་བཅོས་བླ་ན་མེད་པ་དེ་འདྲའི་མང་པོ་ཅིག་བརྩམས་གནང་ནས་ཨ་ནི་དེ་ཡི་གི་སྨན་དཔྱད་ཀྱི་ལག་ལེན་ཐོག་ལ་དངོས་སུ་འགེལ་ཐུབ་པ་དེ་འདྲ་བྱུང་བ་རེད། དེ་ཡིན་དུས་དེ་འདྲའི་གི་ད་ལམ་ལུགས་ཡོད་པ་གཞིར་བཟུང་གིས་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་ཨ་ནི་དེ་ག་ནང་བཞིན་གྱི་གསོ་བ་རིག་པའི་ཐོག་ལ་ད་སྨན་པ་ཚད་ལྡན་མང་པོ་ཅིག་གིས་ད་ཅིག་ཐུགས་ཁུར་ཆེ་བཞེས་གནང་ནས་ད་ནི་ང་ཚོ་ལམ་བུ་འདྲ་མ་སོང་ན་གསལ་པོ་དེ་བསྡད་ཀྱི་གནས་སྟངས་དེ་འདྲ་ཆགས་བསྡད་དེ་ཨ་ནི་དེ་ཚོ་ཐོག་ལ་ཕྱག་ལས་གནང་མཁན་ཚང་མ་ལོ་ལ་ཡང་རྗེས་དྲན་ཞུ་ཡ་དང་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་གིན་གོང་དུ་ད་ང་ཚོ་གསོ་བ་རིག་པའི་ལྷན་ཚོགས་ཀྱི་ལས་བསྡོམས་ནང་ལ་གསལ་བ་ནང་བཞིན་རེད། རྣམ་པ་ཚོ་ངོས་ནས་ཡང་དངོས་གནས་ཀྱི་ད་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཁྲིམས་ཡིག་གཏན་འབེབས་བྱས་པ་གཞིར་བཟུང་ཨ་ནི་འཛིན་སྐྱོང་བཀའ་ཤག་ངོས་ནས་ནང་མཐུན་འགྱུར་སྦྱར་བ་ཨ་ནི་ག་ན་ཆུད་ཟོས་མ་སོང་བའི་ཐོག་ནས་ནུས་པ་གང་ཡོད་ཀྱི་ཐོག་ནས་ཅིག་གསོ་རིག་གི་བསྟན་པ་དར་རྒྱས་ཡོང་ཡ། ལྷག་པར་དུ་ད་ཅིག་དངོས་ཡོད་ཁ་ཡོད་ལག་ཡོད་ཀྱི་ནད་པ་དེ་ཚོ་ལ་ཕན་ཐོགས་ཡ་ད་གསོ་རིག་གི་ལག་ལེན་དེ་ཚད་ལྡན་ཅིག་མ་ཡོང་ན་ནི་དེ་ཉེན་ཁ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད། ང་ཚོ་རིག་གཞུང་ལོ་སྟོང་ཕྲག་མང་པོ་འགྲོ་བསྡད་པ་ཡིན་ན་ཡང་ཁོ་ལག་ལེན་གྱི་ཐོག་ལ་དངོས་གནས་ཀྱི་ནོར་བ་ཤུགས་ཆེན་པོ་ཅིག་བྱུང་བ་ཡིན་ན་ནི་དེ་ང་ཚོ་གསོ་རིག་ལ་མཚན་སྨད་ཆེན་པོ་ཅིག་ཆགས་བསྡད་དེ་དེའི་ཐོག་ལ་ཨ་ནི་བརྟག་ཞིབ་གནང་ཡ་དེ་འདྲ་གི་ཐོག་ནས་ཅིག་ཚད་ལྡན་ཡོང་ཐུབ་ཡ་གི་ཐུགས་ཁུར་ཆེན་པོ་ཞེ་པོ་གནང་ཤག་ཨ་ནི་དེ་ཚོ་ནང་ལ་ཡང་དངོས་གནས་ཀྱི་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་གཙོ་བོ་ད་ང་ཚོ་དམིགས་ཡུལ་དེ་ད་ཅིག་མ་འོངས་པའི་ཐོག་ལ་ད་ང་ཚོ་གསོ་རིག་གི་རྒྱུན་འཛིན་སྨན་པ་ཨ་ནི་ཅིག་སྐྱེད་སྲིང་བྱེད་ཡ། ཨ་ནི་དེ་ག་ནང་བཞིན་གྱི་དེའི་ནང་ལོགས་ལ་ད་ང་ཚོ་ཅིག་སློབ་གཉེར་བྱེད་སྟངས་ཨ་ནི་ཚད་ལྡན་ཡོང་ཐུབ་ཡ། ཨ་ནི་དེ་ག་ནང་བཞིན་གྱི་སྨན་སྦྱོར་རེད། ཨ་ནི་སྨན་རྫས་རེད། ཨ་ནི་ཁོ་བརྟག་དཔྱད་ཀྱི་ཐབས་ལམ་རེད། ཨ་ནི་དངོས་སུ་ལག་བསྟར་བྱེད་པའི་སྐབས་སུ་ད་ཚད་ལྡན་ཡོང་ཐུབ་ཀྱི་ཡོད་མེད་དེ་ཚོའི་ཐོག་ལ་དངོས་གནས་ཀྱི་ད་ཞིབ་ཚགས་པོ་དང་ཨ་ནི་དངོས་གནས་ཀྱི་དེ་ཚོ་ང་ཚོ་ད་རང་དབང་ལུང་པ་ཡིན་དུས་ཏན་ཏན་གྱི་ཁོར་ཡུག་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་ཚོ་ཐོག་ལ་རྣམ་པ་ཚོ་གི་ཅིག་རྣམ་དཔྱོད་བསྟན་ནས་ཨ་ནི་ཅིག་ལས་འཆར་བཟོ་ཡ་དང་ཨ་ནི་དངོས་སུ་ལག་ལེན་གྱི་ཐོག་ལ་ཕེབས་ཐུབ་ཡ་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་ད་འཛིན་སྐྱོང་བཀའ་ཤག་རེད། གྲོས་ཚོགས་རེད། དེ་མ་ཡིན་པའི་ང་ཚོ་གི་ད་རིག་གཞུང་གི་ཐོག་ལ་ཅིག་དོ་སྣང་གནང་མཁན་དང་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་རེད། དེ་ཚོའི་ཐོག་ལ་ཡང་ང་ཚོ་ཞབས་སྐུལ་ཞུ་ཡ་དང་དངོས་གནས་ཀྱི་ད་ཅིག་རྣམ་པ་ཚོ་གི་ ལས་དོན་གྱི་ཐོག་ལ་ནི་ཐུགས་ཕན་གསོས་ཐུབ་ཡག་གི་ང་ཚོ་ངོས་ནས་མཐུན་འགྱུར་ག་རེ་ཞུ་ཡ་ཡོད་ན་ཡང་ཨ་ནི་ཐེ་ཚོམ་མེད་པ་ཞུ་ཡག་གི་ཁོ་དེ་འདྲའི་གི་བསམ་བློ་ཡོད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་གསོ་རིག་གི་དེ་དངོས་གནས་ཀྱི་ད་རླབས་ཆེན་པོ་ཞེ་པོ་ཅིག་རེད་ཤག་ད་དཔེར་ན་ང་ཚོ་བསྡུས་དོན་འདྲ་བོ་ཞུ་བ་ཡིན་ན་ཀྱི་སོ་སོ་གི་ད་མི་ན་བ་ལུས་བདེ་བར་གནས་པ། ཨ་ནི་ཀྱི་ན་བ་ཡིན་ན་ཡང་དེ་གསོ་བར་བྱེད་པ། ཨ་ནི་དེ་ཡང་ཚེ་རིང་བར་གནས་པར་བྱེད་པ། དེ་འདྲའི་གི་ཐོག་ནས་ད་ཀྱི་མི་ན་བ་བདེ་བར་གནས་པར་བྱེད་པ། ཨ་ནི་ཁོ་ན་བ་གསོ་བར་བྱེད་པ། ཚེ་རིང་བར་གནས་པར་བྱེད་པ། ད་དེ་འདྲའི་གི་རིག་གནས་ཀྱི་ཁ་འཐོར་ཟེར་ན་མི་འདུག་ལག་ལེན་གྱི་ཕྱོགས་རེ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 ་ཡོད་དེར། དེ་ཡིན་ན་ང་ཚོ་གསོ་རིག་གི་ཐོག་ནས་ད་དེ་གསུམ་ཀ་གི་ཕྱོགས་གཅིག་ཏུ་འདུས་ཐུབ་ཡག་གི་ད་ལག་ལེན་ཟེར་ན་མི་འདུག་ཚན་རིག་དང་མཐུན་པ་དེ་འདྲའི་གི་ཀྱི་བོད་ནང་ལོགས་མཁས་པ་དེ་ཚོ་ངོས་འཛིན་བྱེད་མཁན་དེ་འདྲའི་བྱུང་འདུག་བ། དེ་འདྲའི་གི་ཐོག་ནས་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་དེ། ད་འདིའི་དུས་ཚོད་ལ་ཡང་ཡིན་ན་ཡང་ང་ཚོ་ད་ཁོར་ཡུག་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དུས་ཚོད་ཐོག་ལ་ཡང་ང་ཚོ་ཀྱི་རིག་གཞུང་དེ་འདྲའི་གལ་ཆེན་པོ་དེ་འདྲའི་ཀྱི་དར་རྒྱས་ཡོང་ཐུབ་ཡ་དང་དེ་ལ་ཐུགས་སྣང་ཡོང་ཐུབ་ཡ་གི་ད་ང་ཚོ་ཀྱི་ག་རེ་ཟེར་འབད་བརྩོན་ཞུ་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་མང་པོ་ཞེ་དྲག་ཞུ་དགོས་གལ་མི་འདུག་རྣམ་པ་ཚོ་མང་བ་ཅིག་མཁྱེན་གྱི་ཡོད་རེད། ད་དངོས་སུ་ང་ཚོ་ལག་ལེན་གྱི་ཐོག་ལ་འཁྱེར་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་ད་བོད་ནང་ལོགས་ལ་བལྟས་པ་ཡིན་ན་ད་རྣམ་པ་ཚོ་ཐུགས་སྣང་གནང་ཡོད་རྒྱུར། ངས་ཁ་སང་དྲ་རྒྱ་ཁ་ཤས་ཅིག་བལྟས་ཡིན་ཏེ། ད་མ་རེབ་གོང་ཕྱོགས་ཀྱི་ད་སྨན་པ་ཅིག་རེད་ཤག་མཁས་པ་ཅིག་ད་མིང་བཏགས་དགོས་ཡ་མི་འདུག་ཁོ་རང་གིས་ད་བོད་ཁྱོན་ཡོངས་ལ་ཁྱབ་ཐུབ་ཡ་ནི་དེ་ག་ནང་བཞིན་གྱི་བོད་ལས་ས་མཚམས་བརྒལ་ནས་ཚུར་ནང་སོག་དང་དེ་ཤིན་ཅང་དེ་འདྲ་ལ་བོད་སྨན་གྱི་ཐོག་ལ་ཅིག་དོ་སྣང་དང་དེ་འདྲའི་སྨན་ཁང་གསར་པ་ཕྱེ་ནས་སྨན་ཁང་ཕལ་ཆེར་108་ལྷག་ཅིག་དེ་འདྲའི་ཕྱེ་ཤག་དེ་ད་མི་གཅིག་གིས་ཁོ་རང་རྣམ་དཔྱོད་དང་ནུས་པ་གི་ཐོག་ནས་དེ་འདྲའི་བྱུང་ཤག་ཨ་ནི་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་ད་མི་རེ་རེ་གི་རྣམ་དཔྱོད་དང་ནུས་པ་མ་འདྲ་བ་ཏན་ཏན་ཡོད་རེད་བསམ་གྱི་འདུག་དེའི་ཐོག་ལ་ཡང་རྒྱབ་སྐྱོར་གནང་མཁན་ཡང་ད་གང་ལ་གང་འཚམ་ཤུགས་ཆེན་པོ་ཡོད་དེ། ད་སོ་སོ་གི་ངོས་ནས་ལྟོ་གོས་ཙམ་མ་ཡིན་པའི་ཐོག་ནས་བོད་ཀྱི་རིག་གཞུང་གི་ཐོག་ལ་ཞབས་འདེགས་ཁོ་ལྷག་བསམ་རྣམ་དག་གིས་ཞུ་ཐུབ་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཟེར་ནས་དེ་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཨ་ནི་ང་ཚོ་གསོ་རིག་གི་བསྟན་པ་ཡུན་རིང་དུ་གནས་པར་ཨ་ནི་གཞིས་བྱེས་ལྷན་འཛོམས་ཡོང་ཡ་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐུ་མདུན་མཆོག་ནས་མཛད་སྒོ་དང་འབྲེལ་གསུང་བཤད་གནང་། མཛད་སྒོ་ཡོད་ནི་ཡོད། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དབུས་པའི་གི་ཨ་ནི་ཆེས་མཐོའི་ད་ལྟ་དེ་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ད་འདིར་ཕེབས་ཡོད་རེད། ཨ་ནི་སྔོན་མ་ཡིན་ན་ད་ང་ཚོ་ཆེས་མཐོའི་སྨན་པའི་ལྷན་ཚོགས་ཟེར་ལབ་ཀྱི་ཡོད། ད་བར་ལམ་བསྒྱུར་བཅོས་ཕྱིན་བྱས་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་ད་ཚོགས་གཙོ་དབུས་པའི་གི་རྒྱུན་ལས་རྣམ་པ་ཚང་མ་ལོག་ལ་ཡ། ཨ་ནི་བཀའ་ཤག་སྐབས་16་པའི་ངོས་ནས་ཁྱེད་རང་ཚོ་སྒྲིག་འཛུགས་འདི་བཙུགས་ནས། དེ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་གཏན་ལ་ཕབ་བྱས། ཨ་ནི་སྒྲིག་འཛུགས་བཙུགས་ནས་ད་ལོ་18་ཧྲིལ་པོ་འདུག་ཕྱིན་ལོན་གྱི་ཡོད་རེད། ད་མིའི་མི་ཚེ་འདྲ་པོ་ཆ་བཞག་གི་ཡིན་ན་ལོ་18་ཟེར་ཙམ་པ་ད་ཕོ་གསར་དར་སྒང་བཟོ་འདྲ་ཆགས་པ་བཟོ་འདྲ་ཞིག་ཡོད་རེད། ད་ང་ཚོ་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་གནས་སྟངས་དེ་ད་ལོ་ད་18་སླེབས་ཡོད་རེད་དེ། དེའི་གནས་སྟངས་དེ་ད་ང་ཚོ་ག་འདྲའི་འདྲ་པོ་ཞིག་སླེབས་ཀྱི་འདུག་སྤྱིར་བཏང་གི་ཕྱག་ལས་གནང་ཡ་ཚོ་ད་ལྟ་བར་དུ་འདས་པའི་གི་ད་ཅིག་ལོ་18་རིང་ག་ལ། ཨ་ནི་སྐབས་དེ་དུས་ཀྱི་ཚོགས་གཙོ་རེད། རྒྱུན་ལས་རྣམ་པ་ཚོ། ཚོགས་གཙོ་གཞོན་དང་རྒྱུན་ལས་རྣམ་པ་ཚོ་ནས་ད་ལྟ་བར་དུ་ཅིག་ཚང་མ་ལོག་གིས་ཅིག་ཧུར་ཐག་པ་ཐག་ཅིག་འབད་བརྩོན་བྱས་བྱས་ཚོགས་གཙོ་ཡོང་ཡ་དང་ཅིག་སྒྲིག་འཛུགས་དེ་ཅིག་ཚགས་ཚུད་པོ་ཡོང་ཡ། ཅིག་ཐོག་མའི་དམིགས་ཡུལ་གཞིར་བཟུང་བྱས་ནས་ལས་དོན་སྒྲུབ་ཐུབ་ཡ་དང་། སྤྱི་ཚོགས་ཀྱི་དགོས་མཁོ་དང་རན་པ་ཅིག་ཡོང་ཐུབ་ཡ་ལ་ཡ་འབད་བརྩོན་གནང་ཡོད་རེད་དེ། ཡིན་ནའི་ད་མིའི་མི་ཚེ་ནང་བཞིན་བྱས་ནས་ཡང་ཆེས་མཐོའི་ད་ལྟ་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་ལོ་18་ཀྱི་དུས་ཡུན་འདིའི་ནང་ལོགས་ལ་ཅིག་གནས་སྟངས་ཡང་གསར་པ་འདྲ་པོ་དེ་འདྲ་མང་པོ་བྱུང་ཡོད་རེད། ཐོག་མ་2003་ལ་ཁྲིམས་ཡིག་འདི་གཏན་འབེབས་བྱས་ནས་ད་འདི་མ་རྣམ་པ་ཚོ་དེ་ཆེས་མཐོའི་སྨན་པའི་ལྷན་ཚོགས་བཙུགས་ཡས་བྱེད་དུས་ཙམ་པ་ད་ལྟའི་ཨེམ་ཆི་ལགས་ཕལ་ཆེར་ང་ཚོ་སྤྱི་འཐུས་དེ་དུས་སྤྱི་འཐུས་ནང་ཡོད་རེད། ཁོང་ཚོགས་གཙོ་གིས་དེ་དུས་སྤྱི་འཐུས་ནང་ལ་ཡོད་རེད། ང་ཡང་སྤྱི་འཐུས་ནང་ཡོད་རེད། ད་ང་ཚོ་དེ་དུས་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་གཏན་འབེབས་བྱེད་མཁན་ནང་ལོགས་ལ་ཡང་ཚོགས་མི་བྱས་བྱས་མཉམ་ཞུགས་བྱས་ཡོད་རེད། ད་སྐབས་དེ་དུས་ཞེ་པོ་ཞེ་པོ་ཅིག་ད་ཤེས་ཀྱི་ཡོད་མ་རེད། ཡིན་ནའི་ད་གལ་ཆེན་པོ་ཡིན་པ་དང་། དེའི་དགོས་པ་རྒྱུ་མཚན་དེ་གཙོ་བོ་དེ་ད་བསླབ་གཞི་ཚད་འཛིན་ཚད་ལྡན་པ་བཟོ་ཡ། དེར་བརྟེན་བྱས་གསོ་བ་རིག་པའི་ལྷན་ཚོགས་ཀྱི་ལ་ཡ་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་ཚོས་ཅིག་ཕྱག་འཁྱེར་ཕུལ་ཡ། ད་སྨན་སྦྱོར་འདི་ཚོ་ཚད་ལྡན་ཡོང་གི་འདུག་མི་འདུག་ད་དེ་ཚོ་གཙོ་བོ་འདྲ་བོ་བྱས་བྱས་གང་ལྟར་ཅིག་སི་ཊེན་ཌར་ཌའིཛ་ཀོན་ཊོལ་ཅིག་བྱེད་མཁན་ཅིག་མེད་པ་ཡིན་ན། ད་བོད་སྨན་འདི་ གང་ལྟར་བཙན་བྱོལ་ལ་སླེབས་པ་ནས་ཕྱིན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་གཞིར་བཟུང་བྱས་བྱས་ད་དཀའ་ལས་རབ་དང་རིམ་པ་ཐོག་མ་མི་ཁ་ཤས་ཅིག་དཀའ་ལས་བརྒྱབ་བྱས་ད་ད་ལྟ་བོད་པའི་སྒྲིག་འཛུགས་ནང་ལོགས་ལ་ཡང་ཅིག་སྒྲིག་འཛུགས་སྨན་རྩིས་ཁང་ལྟ་བུ་རུ་བྱས་ན་སྒྲིག་འཛུགས་ཆེ་ཤོས་ཅིག་དང་། ད་ལྟའི་གི་སྤྱི་ཚོགས་ནང་དུ་བལྟས་བསྡད་པ་ཡིན་ན་ད་གསོ་བ་རིག་པའི་སྒང་ལ་ཡང་ཅིག་སློབ་གཉེར་སྤྲད་མཁན་གྱི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། ཨ་ནི་སློབ་གཉེར་བྱེད་མཁན་ཡིན་པ་ཡིན་ནའི་རེད། ཇེ་མང་ཇེ་མང་དུ་འགྲོ་སྡོད་ཀྱི་ཡོད་པའི་གནས་སྟངས་འདི་གསལ་པོ་བྱས་ཅིག་མཐོང་ཡོང་ཡ་ཅིག་རེད་ཤག་ང་ཚོ་དེ་བཀའ་ཤག་སྐབས་16པའི་འགན་འཁྱེར་ནས་ཟླ་བ་7ཞིག་ཕྱིན་པ་རེད། དེའི་ནང་ལོགས་ས་གནས་ཁག་ཕྱིན་པའི་སྐབས་ལ་ད་སྨན་རྩིས་ཁང་དེ་ཡོད་ཡོད་པ་རེད། སྨན་རྩིས་ཁང་ལ་ཐེངས་མ་གཉིས་ཤིག་བཅར་ཡ་གོ་སྐབས་བྱུང་སོང་། ཡིན་ནའི་སྤྱི་ཡོངས་ཀྱི་གནས་སྟངས་ད་ལྟ་རྒྱུས་ལོན་ཆ་ཚང་ཅིག་བྱེད་ཡ་གི་གོ་སྐབས་བྱུང་ཡོད་མ་རེད། ཡིན་ནའི་ད་སྨན་རྩིས་ཁང་ནང་ལ་འགྱུར་བ་ག་རེ་ག་རེ་གཏང་དགོས་ཀྱི་ཡོད་མེད་དང་དེ་ཚོའི་ཐོག་ལ་ད་ལྟ་བསམ་ཞིབ་ནན་པོ་བྱས་ནས་བསྡད་བསྡད་ཡོད་མ་གཏོགས་ཅིག་གི་འགན་འཛིན་ལྷན་ཚོགས་ཀྱི་ད་ད་ལྟ་འཕྲོད་བསྟེན་བཀའ་བློན་གྱི་མིང་ཡོད་པའི་སོང་ཙང་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོའི་མིང་ཅིག་འཁྱེར་བྱས་ད་ག་མིང་འཁྱེར་བྱས་བསྡད་བསྡད་མེད་རྩ་བ་ཉིད་ནས། དེའི་སྒང་ལ་ཡང་གནས་ཚུལ་ཏོག་ཙམ་ཞིག་མར་ཞིབ་ཚགས་པོ་བྱས་ནས་བལྟས། འགྲོ་ལུགས་འགྲོ་སྟངས། མ་འོངས་པའི་ཕུགས་རྒྱང་རིང་པོ་སྨན་རྩིས་ཁང་ལ་ཡང་ཕན་ཐོགས་ཡ་ག་རེ་ཡོང་ས་རེད། ཨ་ནི་སྒྲིག་འཛུགས་ཀྱི་སྒྲོམ་གཞི་ལ་འགྱུར་བ་འདྲ་བོ་ག་རེ་གཏང་དགོས་ས་རེད་མ་རེད། ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཡིན་ནའི་རེད། ཁྲིམས་དང་སྒྲིག་གཞི་ཚོ་ཚང་མ་ལོ་ཅིག་གསལ་པོ་བཟོ་ཡ་དང་མ་འོངས་པ་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ནས་ཏག་ཏག་འགྲོ་ཐུབ་ཡ་གི་བསམ་བློ་འདྲ་བོ་དེ་འདྲའི་འཁྱེར་བསྡད་ཀྱི་ཡོད། ད་ནང་བཞིན་དེ་གའི་ལ་དྭགས་གསོ་བ་རིག་པ་ལ་ཕྱིན་པ་རེད། ཨེམ་ཆི་འགྱུར་མེད་ལགས་ཁོང་ཚོ་ཐུག་པ་ཡིན། ཕ་གིའི་གནས་སྟངས་ཚོ་ཅིག་རྒྱུས་ལོན་བྱས་པ་ཡིན། ཕ་གིའི་གི་གནས་སྟངས་དེ་ཡང་ག་འདྲ་འདྲ་བོ་ཅིག་སླེབས་བསྡད་ཡོད་རེད། དེ་ཚོ་རེད། ད་ནང་བཞིན་བྱས་ནས་ཕ་གིའི་རྡོ་རྗེ་གླིང་ཁུལ་ཕྱིན་པའི་སྐབས་ལ་ལྕགས་པོ་རི་སྨན་ཁང་ལ་ཕྱིན་པ་ཡིན། ལྕགས་པོ་རི་སྨན་ཁང་ད་མི་ཁྲོ་དགའ་རིན་པོ་ཆེ་གིས་བོད་ལ་ཡ་ཅིག་ལྕགས་པོ་རི་ཟེར་ཡག་སྨན་ཁང་ཟེར་མིང་འདི་ད་ཐ་སྙད་འདི་མ་བརླག་ཡག་གི་ཆེད་དུ་སྔོན་མ་ད་དཀའ་ལས་མང་པོ་ཞེ་པོ་བརྒྱབ་བྱས་མི་གཅིག་གིས་འགན་འཁྱེར་བའི་བཟོ་འདྲ་བྱས་ནས་དཀའ་ལས་བརྒྱབ་བྱས་བཙུགས་བཞག་པའི་གི་སྒྲིག་འཛུགས་འདི་ད་ད་ལྟ་ཁོ་རང་ཚ་བོ་ཨེམ་ཆི་ལགས་ཀྱིས་ཟིན་བཞུགས་བཞག་ཡིན་ནའི་ད་འཛིན་སྐྱོང་གི་ཉམས་མྱོང་དང་དེ་འདྲའི་དམིགས་བསལ་མེད། ཨ་ཁུ་ལགས་རྩ་ནས་སྨན་སྦྱང་བ་མ་གཏོགས་ཅིག་གི་དེ་མེད་ཟེར། ད་དེ་བོད་མིའི་སྒྲིག་འཛུགས་ཅིག་སྔོན་མ་ནས་ཕོ་བྲང་ལ་ཡ་སྙན་སེང་ཞུ་བསྡད་ཡོད་ས་རེད། སྙན་སེང་ཞུ་བསྡད་ཡོད་དུས་ཨ་ནི་སྔོན་མ་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་འདི་ད་འཕྲོད་བསྟེན་ལས་ཁུངས་ལ་མར་འབྲེལ་བ་བྱེད་ཟེར་བྱས་ནས་འདུག་བྱས་ནས་བཀའ་གནང་བྱས། དེ་འདྲའི་གནས་སྟངས་ཤིག་འདུག་ད་འདི་ཚོ་ཞིབ་ཕྲ་འདི་ཚོ་ད་ང་ཚོ་རིམ་པས་རིམ་པས་མར་འགྲོ་ཡ་རེད། ག་འདྲ་བྱེད་དགོས་ཀྱི་ཡོད་མེད། ཡང་འཕྲོད་བསྟེན་ལས་ཁུངས་རང་གི་སྨན་ཁང་ཚོ་སྟངས་འཛིན་འདྲ་པོ་བྱས། སྨན་ཁང་ཚང་མ་ལོག་ཅིག་བྱས་བསྡད་ཀྱི་ཡིན་ན་ག་འདྲས་ཆགས་ཀྱི་ཡོད་མེད། ད་ལྟ་ང་ཚོ་སྨན་རྩིས་ཁང་གི་གནས་བབ་དེ་ག་འདྲས་ཆགས་ཀྱི་འདུག་དེ་ཚོ་སྒང་ལ་ཅིག་བལྟ་དགོས་ཡ་བཟོ་འདྲ་ཅིག་རེད་ཤག་དེའི་ཐོག་ལ་ཡ་ཁ་སང་རྡོ་ལན་ཇི་ཡང་བསྐྱར་ཐེངས་མ་གཉིས་པ་དེ་བཅར་བའི་སྐབས་དེ་ཨ་ནི་འབུམ་བཞི་གི་གསོ་རིག་གི་སློབ་གྲྭ་ལ་འདུག་བྱས་ནས་བཅར་ཡ་གོ་སྐབས་བྱུང་། ཨ་ནི་ཡ་གིའི་ཀ་རྡོར་སྒང་གསུམ་ཕྱིན་པའི་སྐབས་ལ་རྣམ་རྒྱལ་ཨིན་སི་ཊི་ཊུ་ཊི་ལ་ཕྱིན་པ་ཡིན། ཨ་ནི་ཕ་གིའི་གསོ་རིག་གི་དེ་ཚན་པ་དེ་དང་ཕ་གིའི་དགེ་རྒན་རེད། སློབ་མ་ཚོ་ཐུག་དགོས་ཡ་ད་ལྟ་བར་དུ་མཐུན་རྐྱེན་ག་རེ་ཡོད་མེད་དེ་གའི་ཚོ་ཅིག་བལྟས་པ་རེད། ད་ད་ལྟ་ཨ་རུ་ན་ཅལ་དང་ད་སྤི་ཏི་དང་ལ་དྭགས་ས་ཁུལ་གཞན་པ་དེ་བ་ལ་ཡ་ཨ་ནི་ཅིག་གསོ་བ་རིག་པའི་གི་སློབ་སྦྱོང་བྱེད་ས་གི་ལྟེ་གནས་དེ་འདྲའི་བཙུགས་ཡ་གི་འཆར་གཞི་ཡོད་རེད་ཟེར་དེ་འདྲའི་གོ་སོང་མ་གཏོགས་ཅིག་གི་ད་བཙུགས་མཁན་འདི་འདི་རེད་ཟེར་མཁན་ད་ལྟ་དངོས་སུ་མཇལ་ཡ་བྱུང་མ་སོང་། དེ་ཡིན་དུས་ཙམ་པ་ད་ལྟའི་དུས་ཚོད་འདི་ལ་ཡ་གསོ་བ་རིག་པའི་གི་ད་ཅིག་མེ་ཏོག་ལ་མ་སོང་མང་པོ་ཞེ་པོ་ཅིག་རྒྱས་ཡོང་གི་ཡོད་ས་རེད་ཤག་དེ་བྱེད་དུས་ཙམ་པ་ད་དེ་འདྲའི་གི་གནས་སྟངས་ཤིག་འོག་ནས་ཡང་ད་འདི་རྒྱས་ཡོང་ཡ་དེ་ཡང་རྒྱུ་དང་རྐྱེན་འདྲ་པོ་དེ་ག་པར་འཕྲད་དགོས་ཟེར་ན་2010ནས་ཨ་ནི་ཨ་ཡུཤ་གི་ངོས་འཛིན་བྱས་པ་དེ་གསོ་བ་རིག་པ་ད་སྨན་གཞུང་ནས་ཡ་ཨ་ཡུར་ཝེ་ད་དང་སིདྡྷ་དང་ཨུ་ན་ནི་དང་ཧོ་མོ་པེ་ཐི་དེ་ཚོ་མཉམ་དུ་ད་ཅིག་ངོས་འཛིན་བྱེད་ཐུབ་པ་དེ་ཕྱོགས་གཅིག་ནས་ང་ཚོ་ད་དེ་ལ་ཡ་ངོས་འཛིན་ཅིག་བྱུང་ནས་གཞུང་གཅིག་གི་ངོས་འཛིན་ཅིག་བྱུང་བྱས་གནས་སྟངས་ཡག་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་ཡང་ཕྱོགས་གཞན་པ་གཅིག་ནས་ང་ཚོ་དེ་བོད་པ་དེ་ག་དེ་རྒྱ་གར་གྱི་མི་སེར་མ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདིའི་ཁེ་ཕན་དེ་ཆ་ཚང་ཞིག་བླངས་ཐུབ་དང་མ་ཐུབ་དང་ཅིག་འགྲོ་བ་ལ་ཕན་ཐོགས་ཡག་གི་ཆེད་དུ་ནུས་པ་ཡར་རྒྱས་བཏང་ཡ་ལ་ཡང་ཅིག་རྒྱ་གར་གཞུང་མཉམ་དུ་ཤུགས་ཆེན་པོས་ལས་ཀ་ག་ཚོད་བྱེད་ཐུབ་མ་ཐུབ་ཟེར་ཡག་གི་གནས་སྟངས་དེ་འདྲའི་འདུག་བཞིན་ཡོང་བསྡད་ཀྱི་འདུག་དེ་ཡིན་དུས་དང་པོ་དེ་ངས་ཨ་ནི་གཏམ་མ་གསང་བ་འདྲ་བོ་དེ་ཕར་ཞུས་བཞག་པ་ཡིན་ན། ཁ་སང་ཉེ་ཆར་ཆེ་དེ་ད་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་འཆར་གཞི་གཉིས་ཅིག་བཏང་གནང་རེད། བཀའ་ཤག་བརྒྱུད་བྱས། འདི་ད་ལོ་ནི་ག་རེ་ཡ་ད་ངོས་བཞེས་བྱེད་ཐུབ་ཀྱི་མི་འདུག་ཅེས་ཞུས་པ་ཡིན། ཁ་སང་ད་ལས་འཆར་ད་གལ་ཆེན་པོ་འདུག་གཅིག་ནས་ཚོགས་འདུ་ཚོགས་ཡ་དེ་རེད། ཨ་ནི་གཞན་པ་དེ་ད་ལྟ་གཡུ་ཐོག་སྙིང་ཐིག་དབང་ཞུ་ཡ་དེ་རེད། དེ་གཉིས་དེ་ད་དང་པོ་དེ་ངས་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་ཚོགས་མི་དེ་ག་དེ་ལ་ཡང་ཞུ་ཡའི་འདོད་པ་ག་རེ་འདུག་ཟེར་ན། དང་པོ་སོ་སོའི་གི་ལས་འགན་དེ་མར་ཡག་པོ་ཞིག་ངོ་འཕྲོད་ན། གསོ་བ་རིག་པའི་སྨན་པའི་ལྷན་ཚོགས་ནང་ལོགས་ལ་ཡང་ བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྐབས་ལ་ལྷན་ཚོགས་ཀྱི་ལས་འགན་འདྲ་བོ་དེ་ག་རེ་ག་རེ་ཆགས་ཀྱི་འདུག་ཨ་ནི་ལས་འགན་ནང་ལ་ཚུད་པའི་གི་ལས་གཞི་ག་རེ་ག་རེ་ཆགས་ཀྱི་འདུག་ལས་འགན་ལས་བརྒལ་བའི་གི་ལས་ཀ་དེ་ཚོ་བྱེད་དགོས་ཀྱི་འདུག་མི་འདུག་དེའི་ནུས་པ་འདུག་མི་འདུག་འདང་ས་རེད་མ་རེད། མིའི་མཐུན་རྐྱེན་གྱི་ཆ་ནས་རེད། དཔལ་འབྱོར་གྱི་མཐུན་རྐྱེན་ཆ་ནས་རེད། འདི་ངེས་པར་དུ་ཡིན་གཅིག་མིན་གཅིག་བྱེད་དགོས་ཡ་མེད་པ་ཡིན་ན་འདི་བྱེད་དགོས་ཡ་ཡོད་མ་རེད། སོ་སོའི་ལས་འགན་འདི་དང་པོ་རྐང་འདི་སྒྲུབ་དང་། ཨ་ནི་ཁོ་རང་བཞིན་གྱི་ནུས་པ་ཅིག་ཐོན་ཡོང་གི་རེད། དུས་འགྱུར་བ་ག་འདྲ་ཕྱིན་པ་ཡིན་ནའི། གནས་སྟངས་འགྱུར་བ་ག་འདྲ་ཕྱིན་པ་ཡིན་ནའི། གནས་སྟངས་འགྱུར་བ་ཕྱིན་པ་འདི་ལ་དཔག་པའི་གི་སྒྲིག་འཛུགས་འདི་གི་ངོ་བོ་དང་ལས་དོན་བྱེད་ཕྱོགས་འདི་གའི་འོས་ཤིང་འཚམས་པ་ཅིག་དང་རན་པ་ཅིག་ད་ག་འདྲ་བཟོ་དགོས་ཀྱི་ཡོད་མེད་འདི་ད་རྣམ་པ་ཚོ་འཛོམས་བྱས་དགོངས་པ་བཞེས་བྱས་གནང་དགོས་ཡ་རེད། ད་གཙོ་བོ་འདི་ད་ལྟའི་གི་ལས་འགན་ཡོད་ཞེས་པ་དེ་དཔེར་ན་བསླབ་གཞི་རྩ་འཛིན་ཚད་ལྡན་བཟོ་ཡ་ལ་ད་རོགས་བྱེད་ཡ་ཚོ་ཡིན་ནའི་རེད། ཨ་ཡུཤ་ལ་རོགས་བྱས་ཡོད་རེད། གཞན་པ་ཚོ་ལ་ད་ཕལ་ཆེར་ལ་དྭགས་ལ་སྨན་རྩིས་ཁང་གིས་རོགས་བྱས་ཡོད་ཀྱི་རེད། གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱིས་རོགས་བྱས་ཡོད་ཀྱི་རེད། ད་སུས་སུས་གནང་ཡོད་པ་ཡིན་ནའི་དེ་ཚོའི་གནས་སྟངས་ཅིག་རེད། ཨ་ནི་སྨན་སྦྱོར་ཚོ་ཚད་ལྡན་ཡོང་གི་ཡོད་མེད། ད་བར་སྐབས་ཅིག་ནས་སྒེར་གྱི་སྨན་སྦྱོར་བཟོ་མཁན་མང་དུ་ཕྱིན་པ་རེད་བ། སྒེར་གྱི་སྨན་སྦྱོར་བཟོ་མཁན་ནང་ལོགས་ནས་ཡང་ཚད་དང་ལྡན་པ་བཟོ་མཁན་ཡོད་རེད། ཁ་ཤས་དངུལ་རྐྱང་པ་བསམ་བཏང་མཁན་ཡོད་རེད། ད་ལྟ་འདི་ནས་ལས་བསྡོམས་ནང་གསུངས་པ་ནང་བཞིན་བྱས་ནས་ཨུ་རུ་སུ་དུ་བ་ལ་ཡང་ཅིག་བོད་སྨན་གྱི་ལག་ཁྱེར་ཙམ་ཡང་མེད་པ། བོད་སྨན་གྱི་སློབ་སྦྱོང་ཁོ་རང་བྱས་མ་མྱོང་བ། ཅིག་སྨན་གྱི་ཅིག་ག་ཚོད་རེད། ཉམས་མྱོང་ཁོ་རང་མེད་པ་ཅིག་ལ་ཡ་ཅིག་སྨན་བོད་སྨན་བཙོང་བསྡད་ཡ་བཟོ་འདྲ་དང་། ལྷག་པར་དུ་ཅིག་དངུལ་གྱི་ཁེ་ཕན་གཅིག་པུ་གི་ཆེད་དུ་དུས་འཁོར་དབང་ཆེན་དང་དེ་འདྲའི་སྐབས་ལ་ཡང་མི་མང་མ་ཤེས་པའི་གི་གནས་སྟངས་དེ་འདྲའི་གོ་སྐབས་བེད་སྤྱོད་བཏང་བྱས། ཨ་ནི་ཅིག་རིན་ཆེན་རིལ་བུ་ལ་སོགས་པ་རྫུན་མ་བཙོང་ཡ་སོགས་པ་འདི་ཚོ་སེང་ག་ད་བཀག་སྡོམ་ཡོང་ཡ་དང་། དེ་ཚོ་སེང་ག་སྒང་ལ་ཡ་ཅིག་ཤུགས་རྒྱབ་དགོས་ཡ་དེ། ད་ད་འདོད་ཀྱི་འགྲོ་སྟངས་དེ་ཚོ་ཐོག་ནས་འགྲིག་གི་འདུག་འགྲིག་མི་འདུག་ད་འདོད་ཀྱི་འགྲོ་སྟངས་དེ་གའི་དེ་བྱས་བསྡད་པ་དེ་གའི་དེ་གི་ཨ་ནི་ག་ཚོད་རེད། གསོ་བ་རིག་པའི་སྨན་པའི་ལྷན་ཚོགས་སོ་འདྲ་པོ་ཅིག་འདུག་མི་འདུག་སོ་མེད་པ་ཡིན་ན་ད་སོ་བཟོ་ཡ་ལ་ག་རེ་བྱེད་དགོས་ཀྱི་འདུག་སྨན་པའི་ལྷན་ཚོགས་ཀྱི་སོ་ཞིག་བསྡད་པ་ཡིན་ན་ཨོ་དེ་ཚ་གི་རེད་ད། ཡང་མིན་ན་ཤ་རྡོག་རྡོག་ཅིག་དགོས་ཀྱི་རེད་ད་ལབ་ཅིག་དགོས་རེད་པ། ད་དེ་མ་གཏོགས་ཅིག་སྨན་པའི་ལྷན་ཚོགས་ཡོད་པ་བྱས་ཨ་ནི་ཅིག་བཀའ་བཏང་པ་ཡིན་ནའི་ཉན་མཁན་མེད་ཆགས་པ་ཡིན་ན་ཆོག་ས་ཁྱད་མི་འདུག་དེ་ཡིན་ཙང་མ་དེ་ཚོ་དྲན་ག་ཡིན་ན་ད་ཁྲིམས་དང་སྒྲིག་གཞི་ནང་ལ་བཟོ་དགོས་ཀྱི་ཡོད་ན་ཁོང་གིས་ད་གང་ཕྱག་རོགས་ཞུ་དགོས་ཀྱི་ཡོད་ན་ཞབས་འདེགས་ཞུ་དགོས་ཀྱི་ཡོད་ན་ཞུ་གི་ཡིན་ཟེར་ནས་ཆང་ཡོད་ས་ལ་ཚང་མ་གསུངས་སོང་ཨ། དེ་ང་ཚོ་འཛིན་སྐྱོང་བཀའ་ཤག་ངོས་ནས་ཡིན་པ་ཡིན་ནའི། ད་ད་ལོའི་ལོ་འདི་ལ་ངས་ད་རིང་ལས་འཆར་གཉིས་འདི་ལ་བཀའ་འཁྲོལ་ཞུས་མེད། ཁ་ས་ང་ཚོས་རྒྱབ་གཉེར་ཞུས་མེད། ད་ལོ་ལོར་ཞུས་མེད་ཞུ་ཡས་དེ་རྒྱུ་མཚན་ག་རེ་ཟེར་ན། ད་ལོ་ལོ་འདི་ལ་ང་ཚོ་གཙོ་བོ་འདི་ག་བ་ལ་ལྟ་དགོས་འདུག་ཁ་སང་ཚོགས་གཙོ་ཕེབས་སོང་། དྲུང་ཆེ་ཕེབས་སོང་། ང་ཚོ་བཀའ་མོལ་ལྷུག་ཏོག་ཙམ་བྱུང་། ད་ལོའི་ལོ་འདི་ལ་ཡང་ད་གལ་ཆེ་ཤོས་དེ་སྨན་པའི་ལྷན་ཚོགས་ཀྱི་གནས་བབ་དེ་ག་བ་སླེབས་ཀྱི་འདུག་ར། ཁ་སང་ནས་དེ་དོ་སྣང་ཆེན་པོ་བྱས་བསྡད་དུས་དེ་ཚོའི་གནས་སྟངས་ཚོ་སྒང་ལ་ག་བ་ཐུབ་ཐུབ་ལ་སྐད་ཆ་དྲིས་བྱས་ཕྱོགས་མང་པོ་ཅིག་ལ་ཡ་གོ་བསྡུར་བྱས་བྱས་འདུག་བྱས་བྱེད་བསྡད་ཀྱི་ཡོད། དེ་ཡིན་དུས་ད་འདི་གནས་སྟངས་དེ་ག་འདྲའི་ཆགས་ས་རེད། སྨན་རྩིས་ཁང་གི་ངོས་ནས་སྨན་དང་རྩིས་ཀྱི་སྡེ་ཚན་གཉིས་དེ་སྒྲིག་འཛུགས་ངོ་བོ་ཐོག་ནས་མར་ཕྱིར་འཐེན་བྱས་བཞག་པ་དེ། ད་ང་འགན་འཛིན་ལྷན་ཚོགས་ཚོགས་གཙོ་ཆགས་བྱས་ཞེ་དྲག་དུས་ཡུན་འགྲོ་གི་ཡོད་མ་རེད། ཡིན་ནའི་འགན་འཛིན་ལྷན་ཚོགས་དང་པོ་ཐོབ་ཚོགས་པའི་སྐབས་ད་ག་རང་ནས་དེ་གསུང་མཁན་གཞན་པ་ཡི་གསུང་མཁན་བྱུང་སྟེ་ངས་དེ་གསལ་པོ་བྱས་ནས་ལབ་ཡིན། དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྒྲིག་གཞི་ཞིག་རེད། ད་སྐབས་དེ་དུས་དགོས་མཁོ་ཆེན་པོ་ཅིག་གཟིགས་བྱས་བཟོས་པ་རེད། ད་ད་ལྟའི་དུས་སུ་གནས་སྟངས་འགྱུར་བ་ཕྱིན་ཡོད་ན་དེ་རན་གྱི་འདུག་རན་གྱི་མི་འདུག་ཟེར་ཡ་དེ་ད་གནས་ཚུལ་ཁག་ཁག་རེད། དེ་ཡིན་ནའི་དང་པོ་ཁོ་རང་ནས་བོད་མིའི་སྒྲིག་འཛུགས་ཀྱི་རང་སྐྱོང་སྡེ་ཚན་གཅིག་གིས་ཨ་ནི་འགན་འཛིན་ལྷན་ཚོགས་ལ་སྐད་ཆ་མ་དྲིས་པ་བྱས་བྱས་འདུག་བྱས་ནས་ཨ་ནི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ནས་མར་ཕྱིར་འཐེན་བྱས་ཏེ་འགྲིག་མེད་པ་ཞིག་ལ་ཡ་ལྟ་གི་ཡོད། དེ་ཡིན་ཙང་མ་དེ་གང་མགྱོགས་མགྱོགས་ཅིག་ང་ཚོ་དེ་འགྱུར་བ་བཏང་ཡ། སྨན་པའི་ལྷན་ཚོགས་ནང་ལ་རང་འཇགས་སླེབས་དགོས་ཡ། ཨེམ་ཆི་ཙམ་མ་ཡིན་པའི་གི་སྒྲིག་འཛུགས་ངོ་བོ་ཐོག་ནས་སླེབས་དགོས་ཡ་དེ། ད་སྨན་པའི་ལྷན་ཚོགས་རང་གནས་དགོས་ཀྱི་མི་འདུག་ཟེར་ཡ་གི་ཁྱོན་ཡོངས་ཀྱི་གནས་སྟངས་ཀྱི་ཐོག་ནས་དེ་འདྲ་ཆགས་པ་ཡིན་ན་གནས་སྟངས་ཁག་ཁག་རེད་མ་གཏོགས་ཅིག་ད་ལྟ་སྨན་པའི་ལྷན་ཚོགས་ཡོད་བཞིན་པའི་སྐབས་སུ། ཨ་ནི་ལྷག་པར་དུ་སྨན་རྩིས་ཁང་དེ་དེའི་ཁྱབ་ཁོངས་ནང་སླེབས་དགོས་ཀྱི་ཡོད་རེད། དེ་ང་ཚོ་སྨན་རྩིས་ཁང་འགན་འཛིན་ལྷན་ཚོགས་རྗེས་མ་ཞིག་ལ་ཡ་ཐག་གཅོད་བྱས། ཨ་ནི་སྨན་པའི་ལྷན་ཚོགས་ནང་ལ་ཡ་སླེབས་ཐུབ་པ་བྱེད་ཡ་དང་། ཨ་ནི་སྨན་རྩིས་ཁང་གི་སྒྲིག་འཛུགས་རང་གི་ངོ་བོ་ཐོག་ནས་གཞུང་མང་སྨན་རྩིས་ཁང་དེ་ག་ཚོད་རེད། སྨན་པའི་ལྷན་ཚོགས་ནང་ལོགས་ལ་ཡ་ག་རེ་བྱེད་དགོས་ཡོད་མེད་དེ་ཚོ་ང་ཚོ་ཅིག་འགན་འཛིན་ལྷན་ཚོགས་ཀྱི་ངོས་ནས་ད་འགན་འཁྱེར་བའི་ཐོག་ནས་མིང་ཡོད་པ་ནང་བཞིན་བྱས་ནས་འགན་འཁྱེར་བའི་ཐོག་ནས་བསྒྱུར་བཅོས་བྱེད་དགོས་ཡ་དང་། དེ་ཚོ་དེ་ག་དེ་བསམ་བློ་ཞིག་བཏང་བསྡད་ཀྱི་ཡོད། ད་དེ་ནས་ག་ཚོད་རེད། ཨ་ཡུཤ་གིས་ངོས་ལེན་བྱས་པའི་རྗེས་ལ་ཡ་ཨ་ནི་ལ་དྭགས་གསོ་བ་རིག་པ་གིས་ད་དེ་ནས་ཕྱིར་འཐེན་བྱས་པ་རེད། ད་ཕྱིར་འཐེན་བྱེད་དགོས་ཡ་དེ་ཁོ་རང་ཚོའི་ཡི་གེ་ནང་ལ་ཡ་རྒྱུ་མཚན་གཅིག་ཡོད་རེད། དེ་ཡིན་ནའི་བློ་ཁོག་སྐྱེ་ཡ་གཅིག་དེ་ང་ཚོ་སྨན་རྩིས་ཁང་དང་རྩིས་སྨན་རྩིས་ཁང་གི་སྒྲིག་འཛུགས་འདི་མར་ཕྱིར་འཐེན་བྱས་པ་དེ་ཏོག་ཙམ་བློ་ཁོག་སྐྱེ་ཡ་ཡིན་སྲིད་ཀྱི་རེད་པ། དེ་ཡིན་ཙང་ཨ་ནི་དེ་ཚོ་གྱངས་ཁ་དེ་ང་ཚོའི་ཕན་ཚུན་སྒྲིག་འཛུགས་ད་ལྟ་ཡོད་བསྡད་པའི་དེ་གའི་ནང་ལོགས་ལ་ཡ་བསམ་ཚུལ་མི་འདྲ་བ་མ་ཆགས་ཡ་ཅིག་ད་སྨན་རྩིས་ཁང་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཆེ་ཤོས་ཡིན་ཟེར་བྱས་རྫིག་པོ་ཡིན་མདོག་མདོག་བྱས་ནས་བསྡད་བསྡད་པ་ཡིན་ན་ད་ལྟ་ཆེ་ཤོས་ཡིན་སྲིད་ཀྱི་རེད་དེ། མ་འོངས་པར་གནས་སྟངས་འགྱུར་བ་འགྲོ་གི་ཡོད་རེད་བ། གནས་སྟངས་ག་འདྲས་ཤིག་འགྱུར་བ་འགྲོ་ས་རེད། དེའི་སྐབས་ལ་སྨན་རྩིས་ཁང་གི་གནས་བབ་ག་རེ་ཆགས་ས་རེད། ད་རིང་ནས་བཟུང་བའི་ལོ་5་རྗེས་ལ་10་རྗེས་ལ་15་རྗེས་ལ་དེ་ཚོ་ང་ཚོ་ཚོད་དཔག་བྱེད་ཐུབ་དགོས་རེད་བ། དཔེར་ན་ཨེམ་ཆི་སྟོན་ཡས་ཀྱི་གྲངས་ཚད་འདྲ་པོ་བྱས་ནས་སྨན་རྩིས་ཁང་ལོ་གཅིག་ལ་ཨེམ་ཆི་ག་ཚོད་བཅུག་གི་ཡོད་རེད། སྒྲིག་འཛུགས་གཞན་པ་དེ་ཚོ་གི་ཨེམ་ཆི་གསར་པ་ག་ཚོད་ག་ཚོད་ལ་ཡ་སློབ་སྦྱོང་སྤྲད་ཀྱི་ཡོད་རེད། ལོ་གཅིག་ལ་ང་ཚོ་ཨེམ་ཆི་ག་ཚོད་ཐོན་ཡོང་གི་འདུག་ཨེམ་ཆི་ཐོན་པ་ལ་དཔག་པའི་གི་དེ་ཚོ་ཚང་མ་ལ་ལས་ཀ་སྤྲད་ས་ཅིག་ཡོང་ས་རེད་ཡོང་ས་མ་རེད། ལས་ཀ་སྤྲད་པ་ཡིན་ན་སྨན་ཁང་རྒྱ་སྐྱེད་བཏང་དགོས་ཀྱི་ཡོད་རེད། སྨན་ཁང་མང་རུ་བཏང་དགོས་ཀྱི་ཡོད་རེད། སྨན་ཁང་མང་རུ་བཏང་པ་ཡིན་ན་དེ་ལ་དཔག་པའི་གི་ཨ་ནི་ཡང་སྨན་གྱི་ཐོན་སྐྱེད་དེ་འདང་ངེས་ཅིག་ཡོང་གི་རེད་ཡོང་གི་མ་རེད། དེ་ཚོ་ཚང་མ་ལོ་ད་ལྟ་ནས་ཉམས་ཞིབ་བྱེད་དགོས་ཀྱི་འདུག་བ། ལོ་5་10་15་རྗེས་ལ་ག་རེ་ཆགས་ས་རེད། སྨན་རྩྭ་ཚོ་ག་འདྲས་ག་འདྲས་ཆགས་ས་རེད། རྫས་གཞན་པ་ཚོའི་གི་ག་བ་ག་བ་ནས་ཡོང་གི་འདུག་འདི་ཚོ་རྫོགས་ཡ་ཡོད་རེད་ཡོད་མ་རེད། རྫོགས་ཡ་ཡོད་པ་ཡིན་ན་འདི་ལ་ཐབས་ཤེས་གཞན་པ་ག་རེ་བསྟེན་གི་རེད། རེད་བ། སྨན་གྱི་བཏབ་སའི་གི་ནམ་རྒྱུན་རང་བཞིན་གྱི་སྐྱེ་ས་དང་བཏབ་ས་ད་སྐྱེ་ས་དེ་འདྲའི་གི་ས་ཁུལ་ནས་རག་གི་མེད་པ་ཡིན་ནའི་ཆེད་མངགས་གི་བཏབ་དགོས་བྱུང་གི་ཡོད་པ་ཡིན་ནའི། ཁ་སང་ངས་སྨན་རྩིས་ཁང་ལ་ཅིག་མངགས་པ་ཡིན། དཔེར་ན་ཧན་ལེ་སུ་རུ་ཕྱིན་པ་ཡིན་ན་ཧན་ལེ་ལ་ཅིག་རེ་བ་ཞིག་འདུག་ད་སྨན་རྩྭ་བཏབ་པའི་ག་རེ་ཟེར་ན་གོ་ཡུལ་དང་ཧན་ལེ་ཚོ་ས་ཆ་མཐོ་དམན་གཅིག་པ་འདྲ་བོ་ཞིག་རེད་འདུག་བ། ལ་དྭགས་གོ་ཡུལ་འདུག་པ་ཡིན་ན་སྨན་རྩྭ་རང་བཞིན་སྐྱེ་གི་འདུག་བཏབ་དགོས་ཀྱི་མི་འདུག་བ། ཧན་ལེ་ལ་ཡ་བི་ག་300་ཞིག་འདུག་ཅི་སི་བི་གི་བི་ག་100་ཞིག་བྱས། ཨ་ནི་མི་མང་གི་བི་ག་200་ཞིག་ཟིན་པ་ཨོ་སི་རེད། དེ་ཡིན་ཙང་ས་ཆ་ཨོ་སི་ཆེན་པོ་ཡོད་རེད། ད་རྡོ་རུ་གུ་རུ་མང་པོ་ཞེ་པོ་ཅིག་འདུག་དེ་རྡོ་དེ་གའི་ཚུར་གཙང་མ་ཞིག་བཟོས་པ་ཡིན་ན་ས་རག་གི་རེད། ཨ་ནི་དེ་ཆུ་ནི་འདུག་ཆུ་དེ་སྐྱ་ཤ་ཤ་ཞིག་འདུག་དེ་ཡིན་ནའི་དེ་སྟོན་འབྲས་ལ་གནོད་ཀྱི་མི་འདུག་གྲོ་དང་དེ་ཚོ་སྐྱེ་གི་འདུག་དེ་ཡིན་དུས་ཨ་ནི་ཕ་གིའི་གི་གཡས་གཡོན་དུ་བ་ལ་འབྲོག་པ་དེ་གའི་དེ་ལ་ར་ལུག་མང་པོ་འདུག་ར་ལུག་གི་རིལ་མ་དེ་གའི་དེ་ནི་བ་ཕྱུགས་ཀྱི་ལྕི་བ་ལས་རྦད་ནུས་པ་ཆེ་ཡ་ཡོད་རེད། ལུད་ཀྱི་དེ་ང་ཚོ་ཆུང་ཆུང་སྒང་ཞིང་ཁ་ལས་ཀ་བྱེད་དུས་ནས་ཤེས་ཀྱི་ཡོད་རེད། དེའི་ལུད་དེ་གའི་ཚང་མ་ཕ་གིར་ཅིག་བེད་སྤྱོད་བཏང་། ས་ཆ་མཐོ་ཚད་བྱས། གནམ་གཤིས་བྱས། ཨ་ནི་ས་གནས་མི་མང་ལ་ཅིག་ཕན། ཨ་ནི་སྨན་རྩིས་ཁང་ཡིན་ནའི་རེད། སྨན་བཟོ་མཁན་གཞན་པ་ཚོའི་གི་རྒྱུ་ཆ་ཅིག་ཕན་ཐོགས་པ་འདྲ་བྱུང་བ་ཡིན་ན་སྤྱི་ཚོགས་ཁྱོན་ཡོངས་ལ་ཅིག་ཕན་ཐོགས་འདྲ་བོ་དེ་འདྲ་ཡོང་གི་འདུག་བ། ད་སྔས་མ་ནས་ལོ་མང་པོ་ནས་ལབ་བསྡད་པ་ཡིན། སྤྱི་འཐུས་དཀྱུས་མ་ཡིན་པའི་སྐབས་ནས་ལབ་བསྡད་པ་ཡིན། སྨན་རྩྭ་འདེབས་ལས་དང་དེ་ཚོ་སྒང་ལ་ང་ཚོ་ད་ད་ལྟའི་གི་ལས་ཀ་བྱེད་ཡ་ཚོ་ཚད་ལྡན་འདྲ་ཅིག་ཡོད་ན་མེད་ན་བསམ་ས་འདྲ་བོ་ཞིག་སྐད་ཆ་འདུག་ཟེར་ནས་ཚོགས་འདུའི་ནང་ལ་སྐད་ཆ་བཤད་ཡོང་དུས་ག་དུས་ཡིན་ནའི་ཚང་མ་འགྲིག་པ་རྐྱང་རྐྱང་ཞིག་མ་གཏོགས་ཡོད་མ་རེད་བ། ལས་བསྡོམས་ཡིན་ནའི་རེད། ག་རེ་ཡིན་ནའི་ཚང་མ་འགྲིག་མ་གཏོགས་ང་ཚོ་འདི་འགྲིག་མ་སོང་། འཇོན་མ་སོང་། བྱེད་ཐུབ་མ་སོང་ཟེར་ཡ་དེ་ཕལ་ཆེར་ཡོད་མ་རེད། ད་ད་ལྟ་བར་དུ་སྨན་རྩིས་ཁང་གཅིག་པོ་བྱས་སྡོད་དུས་ཙམ་པ་ག་དུས་ཡིན་ནའི་ཨེམ་ཆི་སྨན་པ་ཚོ་ད་ཅིག་ཉམས་གསོ་ཡིན་ནའི་རེད། ཐོན་ཁ་ལྷག་མ་ཚོ་ག་རེ་ཡིན་ནའི་ལོ་རིམ་ག་ཚོད་ལ་ག་རེ་གནང་གི་ཡོད་པ་ཡིན་ནའི། ཨ་ནི་སྨན་པ་དང་ཨེམ་ཆི་སློབ་ཕྲུག་དང་དེ་གའི་ཚང་མ་ལོག་ཅིག་སྨན་རྩྭ་སྒྲུག་ག་འགྲོ་ཡ་དང་དེ་འདྲ་བྱས། ཨ་ནི་གཟབ་གཟབ་ཞེ་པོ་བྱེད་ཀྱི་ཡོད་རེད་བ། ང་ཚོ་ལོ་རྗེས་མ་ལ་དེ་ཡང་བསྐྱར་ཅིག་སྐྱེ་ཐུབ་ཡ་དང་ཚང་མ་མ་དགོས་ཡ་དང་དེ་འདྲ་མང་པོ་བྱེད་ཀྱི་ཡོད་རེད། དེ་ཡིན་ནའི་དེ་གཞུག་མ་ཨེམ་ཆི་མང་པོ་ཞེ་པོ་ཆགས། སྨན་མང་པོ་ཞེ་པོ་དགོས་ཀྱི་ཡོད་དུས་ཙམ་པ་ད་དེ་ཚོ་ཡུལ་མི་རྩ་ནས་ཅིག་ཅིག་བྱེད་དགོས་བྱུང་ན་དེ་ཚོའི་གཟབ་གཟབ་བྱེད་ཀྱི་མ་རེད། དེ་ཚོའི་གི་མང་པོ་ཅིག་གི་བསམ་བློ་བཏང་དགོས་ཡ་གི་གནས་སྟངས་འདྲ་བོ་ཞིག་འདུག་དེ་ཡིན་དུས་ད་ད་ལོའི་ལོ་ལ་ཡ་ང་ཚོ་གསོ་བ་རིག་པའི་གི་སྨན་པའི་ལྷན་ཚོགས་ཀྱི་ལྟ་སྐྱོང་གི་འོག་ནས་ཡང་མིན་ན་གཙོ་སྐྱོང་གི་འོག་ནས་ཡང་མིན་ན་བཀོད་འདོམས་ཀྱི་འོག་ནས་ཨ་ནི་སྨན་པའི་ལྷན་ཚོགས་ཀྱི་General Body Meeting ཅིག་ཡག་པོ་ཞིག་ཚོགས་ཐུབ་ན། ཨ་ནི་ད་ལྟ་མར་ཕྱིར་འཐེན་བྱེད་རྒྱུ་ཚོ་ཡིན་པ་ཡིན་ནའི་ལ་དྭགས་ཡིན་པ་ཡིན་ནའི་གདན་འདྲེན་ཅིག་ཞུས། ང་ཚོ་འདི་ད་ལྟའི་གནས་སྐབས་གཅིག་པུའི་སྐད་ཆ་མ་རེད། ཨ་ནི་ཕྱིའི་མི་དཔེར་ན་ལ་དྭགས་འདྲ་བོ་ཅིག་ནས་བསམ་བློ་བཏང་དགོས་ཡ་རེད་པ་ཞུ་བ། ཁ་སང་ཨེམ་ཆི་སྨན་རྩིས་ཁང་ནས་ཐོན་རྒྱུ་རེད། ཨ་ནི་དུ་བ་དགེ་རྒན་ཚོས་སྨན་རྩིས་ཁང་ནས་བཏང་ཡོད་རེད། དེ་ཡིན་ཙམ་པ་ལ་ཡང་ཕྱིའི་མིའི་ལྟ་སྟངས་དེ་ཨོ་ད་ལ་དྭགས་ཨ་ཡུཤ་གི་དེབ་སྐྱེལ་བྱས་པ་དེ་བྱུང་བའི་སོང་ཙང་། མི་སེར་ཡོད་པའི་སོང་ཙང་། ཀའུན་སིལ་ནང་ལ་འདི་རག་གི་ཡོད་པའི་སོང་ཙང་། དབུས་གཞུང་ནས་ཐོབ་ཐང་འདི་རག་གི་ཡོད་པའི་སོང་ཙང་། རང་རྐྱ་འཕེར་རུ་འགྲོ་གི་ཡོད་པའི་སོང་ཙང་། ཨ་ནི་ད་སྨན་པའི་ལྷན་ཚོགས་དགོས་ཀྱི་མེད་པའི་བཟོ་འདྲ་ཅིག་འདི་གི་དཔེར་ན་མི་བསམ་བློ་ད་ག་རེ་ཟེར་གནས་སྟངས་ཆ་ཚང་རྒྱུས་མེད་མཁན་ཅིག་ཡིན་ན་དེ་འདྲ་ཅིག་མཐོང་སྲིད་པ་རེད་བ། དེ་ཡིན་དུས་ལ་དྭགས་དང་ང་ཚོ་མ་འོངས་པ་ད་ལྟ་ཡིན་ནའི་ཆ་བོ་ད་ག་ལ་ག་ཙམ་གནས་བསྡད་ཡོད་རེད། མ་འོངས་པ་ཡིན་ནའི་ཡག་རུ་འགྲོ་དགོས་རེད་མ་གཏོགས་ཅིག་གིས་འདི་སྨན་འདི་གི་རྒྱུ་མཚན་ལ་བརྟེན་ནས། གསོ་བ་རིག་པའི་རྒྱུ་མཚན་ལ་བརྟེན་ནས་སྨན་རྩིས་ཁང་གི་བྱེད་སྟངས་ཅིག་ཡིན་ནའི་རེད། སྨན་པའི་ལྷན་ཚོགས་ཀྱི་བྱེད་སྟངས་ཅིག་ཡིན་ནའི་རེད། ལ་དྭགས་ཁོ་རང་ཚོའི་གསོ་བ་རིག་པའི་གི་སྡེ་ཚན་དེ་གི་བྱེད་སྟངས་ཅིག་གི་རྒྱུ་མཚན་ལ་བརྟེན་ནས་ང་ཚོ་གསོ་བ་རིག་པའི་གི་གཞུང་ལུགས་ཀྱི་རྒྱུན་འཛིན་པ་འདི་གའི་ནང་ལོགས་ལ་ཡང་དུམ་བུ་འགྲོ་ཡ་བཟོ་འདྲ་བ་དེ་འདྲ་དང་། ཡང་མིན་ན་ཅིག་བོད་རིགས་དང་ལ་དྭགས་པའི་བར་ལ་ཡང་དམ་ཚིག་བཟོ་ཡ་གི་རྒྱུ་བཟོ་འདྲ་བ་དེ་འདྲ་ཆགས་པ་ཡིན་ན་ང་ཚོ་ཚང་མ་ལ་གནོད་སྐྱོན་ཡོང་གི་རེད་མ་གཏོགས་ཅིག་གིས་སུ་གཅིག་ལ་ཕན་ཐོགས་ཡོད་མ་རེད། ད་དེ་ཚོ་མ་ཡོང་སྔོན་ནས་ད་ལྟ་ནས་ལ་དྭགས་ཡིན་ནའི་ལ་དྭགས་ག་རེ་བསམ་གྱི་འདུག་རེད་བ། གསོ་བ་རིག་པའི་སྨན་པའི་ལྷན་ཚོགས་མཉམ་དུ་འབྲེལ་བ་བཞག་གི་ཡིན་དང་མིན། འབྲེལ་བ་མ་བཞག་པ་ཡིན་ན་དཔེར་ན་ དེབ་སྐྱེལ་གྱི་ངོ་བོ་ཐོག་ནས་ཡིན་པ་ཡིན་ནའི་ལག་ཁྱེར་གྱི་ངོ་བོ་ཐོག་ནས་འབྲེལ་བ་མ་བཞག་པ་ཡིན་ནའི་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་འབྲེལ་བ་ག་འདྲ་བཞག་གི་ཡིན་པས། དེ་ཚོ་ཚང་མ་ལོ་ང་ཚོ་བསམ་བློ་བཏང་དགོས་འདུག་ཨ་ནི་ཉི་མ་གཅིག་ད་གནས་སྟངས་ཅིག་སླེབས་བྱས་ད་ཨབ་སུ་མ་བསྡུས་པ་བྱས་ཨ་ནི་གཅིག་གཅིག་ལ་ཡ་སྡུག་རུས་མེད་ཚད་བཤད་ཡ་གི་དུས་ཚོད་ཅིག་སླེབས་པ་ཡིན་ན་ཨ་ནི་ང་ཚོ་ཨབ་སུ་བསྡུ་ཡ་ཁག་པོ་ཞེ་པོ་རེད། ད་ད་ལྟ་དཀྱོག་མཚམས་ཅིག་སླེབས་བསྡད་ཡོད་རེད། དེ་ཡིན་བསམ་པ་ད་ལོ་ང་ཚོ་ལས་གཞི་ཞེ་པོ་མང་པོ་ཞིག་ད་བྱེད་མ་དགོས་པ་བྱས་བྱས་ད་ལོ་འདི་རང་སྒང་ལ་བསམ་བློ་བཏང་ནས་ཀླད་པ་བསྒྲིམས་ནས་ཁ་ཅིག་ནས་འཕྲོད་བསྟེན་ལ་མངགས་བྱས་ཨ་ནི་ད་ལྟ་གསོ་བ་རིག་པའི་སྨན་ཁང་འདི་གའི་དེ་སོ་སོའི་བསམ་ཚུལ་ག་རེ་ཡོད་ཅེས་ཡིག་ཐོག་ནས་བཏང་ཤོག་ཟེར་ཅིག་ཞུས་ཡོད་རེད། ད་ལྟ་ཕྱོགས་བསྡོམས་བྱས་པ་འདི་ད་ལྟ་ང་ཚར་སླེབས་མ་སོང་། ཡིན་པ་ཡིན་ན་དེ་ཡར་སླེབས་པ་ཡིན་ན་ཨ་ནི་ང་ཚོ་གཅིག་བལྟས། དེའི་རྗེས་ལ་ཁྱེད་རང་རྣམ་པ་ཚོའི་ནང་ལོགས་ལ་འགན་བཞེས་མཁན་ཚོ་མཉམ་དུ་ཡང་ང་ཚོ་གོ་བསྡུར་བྱེད་དགོས་ཀྱི་འདུག་པས། ཨ་ནི་ཚོགས་འདུ་ཚོགས་པ་ཡིན་ན་ག་པར་ཚོགས་ཀྱི་ཡིན་པས། ཚོགས་འདུའི་གི་སྒྲོམ་གཞི་ག་འདྲས་བཞག་དགོས་ཀྱི་འདུག་རེད་བ། ངེས་པར་དུ་ང་ཚོ་ཡོང་དགོས་ཀྱི་ཡིན་ན་ཡོང་གི་ཡིན། ཚོགས་འདུ་ནང་ལོགས་ལ་ག་ས་གནད་འགག་ཆེན་པོ་ཆགས་ཀྱི་འདུག་སྡེ་ཚན་མང་པོ་ཞེ་པོ་ཅིག་ལ་ལྟ་དགོས་ཀྱི་ཡོད་རེད་དེ། ཡིན་ནའི་གསོ་བ་རིག་པ་དེ་གལ་ཆེན་པོ་ཞིག་བརྩིས་ནས། ཨ་ནི་དཔེར་ན་སྨན་རྩིས་ཁང་བཟོ་འདྲ་བོ་བྱས་ནས་སྒྲིག་འཛུགས་གཅིག་སྦོ་ལུག་པ་ཡིན་ན་མི་700 800 900་གི་འཚོ་བ་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་རིག་གཞུང་གཅིག་གཅིག་པོ་དང་འབྲེལ་བ་མ་རེད། རེད་བ། དེ་ཡིན་དུས་ཚང་མ་ལ་ཡང་རྒྱ་ཆེ་ས་ནས་ང་ཚོ་བསམ་བློ་བཏང་བྱས་སྒྲིག་འཛུགས་ཀྱི་འགྲོ་སྟངས། ད་ལྟའི་བཀའ་ཤག་སྐབས་16་པའི་གི་བསམ་བློ་གཅིག་དེ་ག་རེ་ཡིན་ཟེར་ན། ང་ཚོ་འགྲོ་ལུགས་འགྲོ་སྟངས་ཚོ་ཚད་ལྡན་ཅིག་བཟོ་ཐུབ་པ་ཡིན་ན། དཔེར་ན་ཆུང་ཙག་འདྲ་བོ་བྱས་ནས་ང་ཚོ་མིའི་གྲངས་ཀ་འདྲ་བོ་བྱས་ནས་གཞིས་ཆགས་གཅིག་ནས་མི་གཅིག་གྲོངས་པ་ཡིན་ན་རེད། མི་གཅིག་གསར་པ་སྐྱེས་པ་ཡིན་ན་རེད། མི་གཅིག་གནས་སྤོ་བ་ཡིན་ན་རེད། དེ་ཚོ་ཡར་ཏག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 ་ཅིག་སྦྱང་བ་ཡིན་ན། ང་ཚོ་ཉི་མ་རེ་རེ་རེ་ལ་བོད་པ་ག་བ་ལ་ག་ཚོད་ཡོད་མེད་ལབ་ཐུབ་ཀྱི་རེད་བ། དེ་འདྲའི་འདྲ་བོ་ད་འདི་ལ་དཔེ་མཚོན་ཙམ་ཅིག་རེད། དེ་ཡིན་ཙང་མ་འདི་འདྲའི་གི་ང་ཚོ་སིས་ཊམ་ཅིག་འཛིན་སྐྱོང་ཡིན་ནའི་རེད། ལས་དོན་བྱེད་ཕྱོགས་ཀྱི་འགྲོ་ལུགས་འགྲོ་སྟངས་ཚོ་ཚད་ལྡན་ཅིག་ཡོང་ཐུབ་ན་བསམ་ནས། དེ་འདྲའི་ཅིག་བསམ་བསྡད་ཀྱི་ཡོད། ཨ་ནི་སྤྱི་བཏང་གི་སྒྲིག་འཛུགས་ག་འདྲ་ཞིག་ཡིན་པ་ཡིན་ནའི་ཁོ་བསམ་ཚུལ་མི་འདྲ་དང་དེ་ཚོ་ཡོང་བསྡད་ཀྱི་རེད་བ། ཡོང་བསྡད་ཀྱི་རེད། ཡིན་ནའི་ད་ལྟ་བར་དུ་ད་ཅིག་འཕྲོད་བསྟེན་གྱི་ཡར་སྐྱོང་གི་སྐྱོང་གི་ཐོག་མ་ཡང་འགོ་བཙུགས་དུས་ཙམ་པ་ལ་200000་སྤྲད་ཡ་ལ་དཀའ་ལས་འདྲ་བོ་བྱུང་བ་རེད། ད་དེ་ནས་རིམ་པས་རིམ་པས་བྱས་ནས་ཡར་འཕྲོད་བསྟེན་གྱི་རྒྱལ་སྒོ་ནས་ཡར་འཛུལ་བྱས་ད་ཐོག་ཁ་དེ་ཡར་སླེབས་བྱས་ང་ཚོ་ཅིག་ཕར་ཚུར་ད་ལས་ཀ་འདྲ་བོ་ཞིག་མཉམ་དུ་བྱེད་བསྡད་ཀྱི་ཡོད་རེད། ཡིན་ནའི་ང་གལ་སྲིད་འདུག་བ་ཅིག་ཨེམ་ཆི་ངོ་ཤེས་པ་ཅིག་ཟེར་འདུག་སྔོན་མ་ཟམ་གདོང་རིན་པོ་ཆེ་ཆེས་མཐོའི་སྨན་པའི་ལྷན་ཚོགས་བཙུགས་ཚར་ཞིག་ལ་ཨ་ནི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ཡིན་དུས་ཙམ་པ་ཡར་བཅར་བ་རེད། རིན་པོ་ཆེ་གིས་གཅིག་གསུངས་སོང་། ངོ་ཡ་ཚ་པོ་ཞེ་པོ་བྱུང་སོང་། དེ་ནས་ཟེར་གྱི་འདུག་ད་ཁྱེད་རང་ཚོ་ཡང་རྒན་པ་དང་གཅིག་གཞན་བྱེད་མཁན་དེ་འདྲ་ཡོད་ཀྱི་རེད། དེ་ཚོས་རིན་པོ་ཆེ་ཨ་ལས་སྨན་པ་ཟེར་མཁན་ཚོས་སྨན་པ་ལྷན་ཚོགས་ཟེར་མཁན་དེ་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་རོགས་པ་འདྲ་བོ་ཞིག་དགོས་ཀྱི་རེད། རྩ་བ་ཉིད་ནས་དྲན་མ་བྱུང་ཟེར་ནས་རིན་པོ་ཆེ་དེ་འདྲ་ཅིག་གསུངས་སོང་ཟེར་གྱི་འདུག་དེ་ངོ་ཡ་ཚ་པོ་རེད་ཞུ་དུས་གཞུང་མང་བཅར་དུས་ཙམ་པ་ལས་འགྲོ་ཁག་པོ་ཞེ་པོ་ཞིག་འདུག་འདུག་བྱས་ནས་ཨ་ནི་དངོས་གནས་བྱས་ན། ད་ང་ཚོ་དེ་སྒྲིག་འཛུགས་མང་པོ་ཞིག་བཙུགས་ཀྱི་ཡོད་རེད། སྒྲིག་འཛུགས་མང་པོ་བཙུགས་དུས་ཙམ་པ་ལ་སྒྲིག་འཛུགས་རྒྱ་སྐྱེད་ག་ཚོད་འགྲོ་བ་ཡིན་ནའི་དེ་ལ་ཡང་རོགས་སྐྱོར་བྱེད་ཡ་དེ་མང་རུ་འགྲོ་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་ཀྱི་ཨམ་བག་དེ་གཏིང་རིང་པོ་མེད་པ་བྱས། ཨ་ནི་གང་ཡོད་པ་དེ་ནས་མང་པོ་ཞེ་པོ་ཅིག་བགོ་བཤའ་རྒྱག་དགོས་དུས་ཙམ་པ་ལ་དཔེ་མི་སྲིད་དཀའ་ལས་འདུག་རེད་བ། དེ་ནས་ད་ལྟ་ད་སྨན་པའི་ལྷན་ཚོགས་ཡིན་པ་ཡིན་ན་ཚང་མ་སྨན་པ་རྐྱང་རྐྱང་རེད། སོ་སོ་སྒེར་གྱི་ཆ་བཞག་གི་ཡིན་ན་ད་ཚང་མ་ང་ཚོ་ངོ་མ་ཤེས་པ་ཡོད་མ་རེད་བ། ཚང་མ་ང་ཚོ་ངོ་ཤེས་པ་ཆགས་བསྡད་ཡོད་རེད། ཁ་ཤས་ནི་ངའི་སློབ་གྲྭ་གཅིག་པ་རེད། རེད་བ། ད་སྔོན་མ་ང་ཚོའི་གནས་སྟངས་ནས་བྱས་ད་ལྟ་བར་དུ་ག་པར་སླེབས་བསྡད་ཡོད་རེད། མི་རེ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 ་ཨེམ་ཆི་རེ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 ་གི་གནས་བབ་བཤད་པ་ཡིན་ན། ད་སྨན་པའི་ལྷན་ཚོགས་ལབ་དུས་ཙམ་པ་ལ་ཡང་ཁག་པོ་ཞེ་པོ་འདུག་འགྲོ་སོང་བཏང་ཡ་ག་རེ་ཡིན་ནའི་ཅིག་གླ་ཆ་སྤྲད་ཡ་ཡིན་ནའི་རེད། གཅིག་གཅིག་གཅིག་དཀའ་ངལ་འདུག་གཉིས་གཉིས་དཀའ་ངལ་འདུག་སུ་ད་འདིའི་འོག་ལ་ཡོད་བསྡད་པའི་སྒྲིག་འཛུགས་ཚོ་ཁེ་ཕན་ཅིག་ཡོང་གི་ཡོད་རེད། མ་འོངས་པ་འདི་གཅིག་སོ་སོ་སོ་ཚགས་ཚུད་པོ་རང་སྐྱོང་འགྲོ་སོང་བཏང་ཐུབ་མཁན་ཅིག་ག་འདྲ་ཆགས་དགོས་ཀྱི་རེད་ཟེར་ན་ད་ལྟ་བར་དུ་གཅིག་བསམ་བཏང་ཡ་ཡོད་མ་རེད། དེ་སྨན་རྩིས་ཁང་གི་འདོད་པ་འགྲོ་དང་མ་འགྲོ་གི་ཐོག་ནས་དེ་སྤྲད་མཁན་ཡོད་མ་རེད། སྒྲིག་འཛུགས་ཆེ་ཤོས་དེ་འདི་ཆགས་བསྡད་ཡོད་རེད། དེ་སྨན་རྩིས་ཁང་གིས་མ་བྱས་པ་ཡིན་ན་གཞན་པ་བྱེད་རོགས་བྱེད་ཀྱི་མ་རེད་བ། དེ་ཚོ་ཡིན་ཙང་མ་འདི་ཚོ་ཚང་མ་ང་ཚོ་འགྲོ་ལུགས་འགྲོ་སྟངས་ཅིག་ཡག་པོ་ཅིག་བཟོ་ཐུབ་པ་ཡིན་ན། སྒྲིག་འཛུགས་ངོས་ནས་རེ་ཇི་སི་ཊ੍ރེ་ཤན་གྱི་དེབ་ཅིག་པེ་ཤག་ཅིག་དངུལ་ཅིག་ལོ་གཅིག་ནང་སྤྲད་དགོས་ཡ་བཟོས། ཚོགས་མི་སོ་སོ་ཨེམ་ཆི་སྒེར་པ་ཚོ་ཡིན་པ་ཡིན་ནའི་རེད། སྒྲིག་འཛུགས་འོག་ལ་ཡོད་པ་ཡིན་ནའི་རེད། ཁོ་མེམ་བར་ཤིབ་ཕི་ཞིག་བཟོས་པ་ཡིན་ན། དེ་སྒྲིག་འཛུགས་འདི་གི་འཛིན་སྐྱོང་གི་ལས་ཀ་བྱེད་མཁན་གྱི་འགྲོ་སོང་བཏང་མ་ཐུབ་པ་ཡོད་མ་རེད་པ། ད་ཚོང་པའི་ལྷན་ཚོགས་ལ་ཡང་བཙུགས། ཚོང་པའི་ལྷན་ཚོགས་ལ་ཡང་རོགས་པ་བྱེད་དགོས། སྨན་རྩིས་ཁང་སྨན་པའི་ལྷན་ཚོགས་ལ་ཡང་རོགས་པ་བྱེད་དགོས། ཚང་མ་རོགས་པ་བྱེད་དགོས། ད་ངས་མཚམས་མཚམས་འཕྲོད་བསྟེན་དྲུང་ཆེ་ལ་ལབ་ཀྱི་ཡོད། ད་ཕུཊ་བོལ་ཨེ་སོ་སི་ཨེ་ཤན་གྱི་འཕྲོད་བསྟེན་འོག་དེ་ལ་ཡོད་རེད། ད་ད་ལོ་བྷ་སི་ཀེཊ་བོལ་ཅིག་འཁྱེར་ཡོང་གི་འདུག་གཞུང་མང་འཕྲོད་བསྟེན་ལས་ཁུངས་ཁེངས་ཡོང་སྟངས་ལ་ཡང་དེ་འདྲ་རྐྱང་རྐྱང་གི་རེད་བ། ང་ཚོ་ལས་བྱེད་དགོས་ཀྱི་ཡོད་ནའི་མེད་ནའི་ཅིག་ད་དགོས་མཁོ་ཅིག་ད་གཟིགས་ནས་སྐབས་དེ་དུས་རྒྱུ་མཚན་ཅིག་གཟིགས་ནས་ཡོང་གི་ཡོད་རེད། དེ་ཡིན་ནའི་གཞུང་ཞབས་ལས་བྱེད་ལས་བེད། ཨ་ནི་ཆོད་གན་ལས་བྱེད་ཚོ་གཞུང་ཞབས་ལས་བྱེད་སྒང་ལ་ཡང་ད་མང་པོ་ཅིག་བཞག་ཡོང་དུས་ཙམ་པ་ང་ཚོ་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་ལས་བྱེད་ལས་ཁུངས་རེ་རེའི་ནང་ལ་ལས་བྱེད་མང་པོ་ཞེ་པོ་ཅིག་ཆགས་འགྲོ་ཡ་གི་ཉེན་ཁ། ལས་བྱེད་ག་ཚོད་མང་ང་འགྲོ་བ་ཡིན་ན་དེ་ག་ཙམ་གྱི་ལོ་རྟག་པར་རེ་ཞིག་གླ་ཆ་སྤྲད་བསྡད་དགོས་ཀྱི་ཡོད་རེད། འགྲོ་སོང་ཞིག་བཏང་བསྡད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཁོ་ཕི་རི་ལས་ཀ་བྱེད་ཀྱི་ཡོད་མ་རེད་བ། རིན་མེད་ཀྱི་ལས་ཀ་བྱེད་ཀྱི་ཡོད་མ་རེད་བ། ད་འགའ་ཤས་འགའ་ཤས་དང་བླངས་ཀྱི་ཐོག་ལ་ཡོང་གི་ཡོད་རེད། ད་ལྟ་བར་དུ་དང་བླངས་ཡོང་མཁན་ཚོ་ཡིན་པ་ཡིན་ནའི་ང་ཚོ་ཁང་པ་སྤྲད་ཀྱི་ཡོད་རེད། པོ་ཀེཊ་མ་ནི་12000་ལྷག་ཙམ་སྤྲད་ཀྱི་ཡོད་རེད། དེ་ཁོ་རིན་མེད་རང་རེད་མི་འདུག་བ། འོ་དེ་འདྲའི་གི་གནས་སྟངས་འདྲ་བོ་མང་པོ་ཡོད་དུས་ད་ཁྱོན་ཡོངས་ནས་ ང་ཚོའི་ལས་ཀ་བྱེད་སྟངས་འདི་གང་ལྟར་ཁྱོན་ཡོངས་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། ཨ་ནི་གཅིག་ནུས་པ་ལྡན་པ་ག་འདྲ་བཟོ་དགོས་འདུག་ད་ལྟ་བར་དུ་གནས་སྟངས་ག་འདྲ་ཆགས་འདུག་ཆ་ཚང་ཅིག་ཞིབ་འཇུག་བྱས་རྗེས། ཨ་ནི་ཁ་སང་རང་ད་ལྟ་སྨན་རྩིས་ཁང་འགན་འཛིན་ད་ནི་འདིར་ཕེབས་མ་ཐུབ་ཡས་དེ་ཁོ་རང་ཨ་མ་ལགས་གཤེགས་ཤག་ཁ་སང་ཉེ་ཆར་ཕེབས་མི་ནི་སོ་ཊ་ཨ་མ་ལགས་གཤེགས་བྱས་ཕ་གིར་འདུག་བྱས་བྱས་ད་བདུན་ཕྲག་བཞི་ཞིག་ད་ལྟ་ཚུར་ཡོང་ཐུབ་ས་མ་རེད། དེ་འདྲའི་གི་གནས་སྟངས་ཅིག་འོག་ནས་རེད། ང་ཁ་རི་ཁ་ཐུག་བཤད་ཀྱི་ཡོད། ད་སྨན་རྩིས་ཁང་འགན་འཛིན་ཡོད་ནའི་ཁོ་རང་གདོང་ལ་བལྟས་ནས་བཤད་ཀྱི་ཡོད། ཚོགས་འདུ་ནང་ལོགས་ལ་གདོང་ལ་བལྟས་ནས་བཤད་ཀྱི་ཡོད་མ་གཏོགས་ཅིག་གི་དེ་སྦས་དགོས་ཡ་གང་ཡང་ཡོད་མ་རེད། ང་ཚོ་སྤྱི་པའི་ལས་དོན་ལབ་ཡ་འདི་ལ་སུ་གཅིག་ལ་སྒེར་གྱི་ཕོག་ཡ་གི་ཆེད་དུ་བྱེད་ཀྱི་ཡོད་མ་རེད། བཤད་ཀྱི་ཡོད་མ་རེད། ཨ་ནི་ཁྲིམས་དང་སྒྲིག་གཞི་ཟེར་མཁན་དེ་ད་ཏག་ཏག་ཅིག་འོག་འགྲོ་ཐུབ་པ་ཡིན་ན་ཨ་ནི་ག་རེ་ཡིན་ནའི་རྙོག་དྲ་ཉུང་གི་རེད་ལས་ཀ། འོ་འདི་རེད། ཡིན་དུས་ཙམ་པ་ལ་ཡ་ད་འདི་གས་འདི་གདོང་ལེན་བྱེད་དགོས་ཡ་འདྲ་བོ་འདི་ག་རེ་ག་རེ་ཆགས་ཀྱི་འདུག་ད་རྣམ་པ་ཚོ་ད་ལྟ་ནས་བྱས་ནས་ང་ཚོ་2022 རྩ་གསུམ་གྱི་སྔོན་རྩིས་ནང་ལོགས་ལ་ཡ། སྨན་པའི་ལྷན་ཚོགས། གསོ་བ་རིག་པའི་སྨན་པའི་ལྷན་ཚོགས་འདི་ད་དང་པོ་ཨ་ལས་དྲི་བ་དང་པོ་འདི་དགོས་ཀྱི་འདུག་མི་འདུག་ཟེར་ཡ་འདི་ད་ད་ལྟ་ཕིཌ་བེག་རག་ཀྱོག་དེ་ནས་ཅིག་གཟིགས་ད། ད་ལྟ་ངས་གོ་ཡ་བྱས་པ་ཡིན་ན་མང་ཆེ་བ་དགོས་ཀྱི་འདུག་ཟེར་ཡ་དེ་ཡིན་པའི་བཟོ་འདྲ་ཞིག་འདུག་ད་འདི་ཡིན་པ་ཡིན་ན་ད་ང་ཚོ་འདི་ཚགས་ཚུད་པོ་ག་འདྲ་བཟོ་གི་ཡིན་པས། སྒྲིག་འཛུགས་གཞན་པ་འདི་ཚོ་ལ་སྐད་ཆ་ག་འདྲ་བཤད་ཀྱི་ཡིན་པས། རེད་བ། འོ་འདུག་བྱས་བྱས་ད་ཕྱོགས་ཚང་མ་ནས་བསམ་བློ་བཏང་། སྨན་རྩིས་ཁང་དགོས་ཀྱི་ཡོད་དུས་སྨན་རྩིས་ཁང་བེད་སྤྱོད་བཏང་ཡ་ཡིན་པའི་བཟོ་འདྲ་ཅིག་སྨན་རྩིས་ཁང་དགོས་ཀྱི་མེད་དུས་ཐག་རིང་བཞག་ཡ་བཟོ་འདྲ་དེ་འདྲའི་མ་ཡིན་པ་བྱས། ད་འདི་ཕ་མ་བདག་པོ་མ་བརྒྱབ་པའི་བཟོ་འདྲ་ཅིག་རེད་བ། ཕ་མས་ཆུང་ཆུང་སྒང་ནས་གསོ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 ས་ཡར་བྱས་སྤུ་གུ་རྒན་པ་ཆགས་དུས་ད་ང་རང་མགོ་ཐོན་སོང་ཟེར་ན་སོ་སོ་ཕྱིན་བཞག་དེ་མ་གཏོགས་ཅིག་བྱས་བཞག་པ་ཡིན་ན་ཨ་ནི་ང་ཚོའི་གནས་སྟངས་ཚོ་ལ་ལྟ་དགོས་ཀྱི་འདུག་ད་ལྟ་རྒྱ་གར་གཞུང་གིས་ཡང་སེམས་འཚབ་འཛིན་ཚུལ་བྱས་ཚུལ་ག་རེ་དེ་ཚོའི་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་ང་ཚོ་འཛིན་སྐྱོང་ངོས་ནས་ཕ་གིའི་ཨ་ཡུཤ་ལ་ཡང་སྙོབ་ཡ་ཐབས་ཤེས་བྱེད་ཀྱི་ཡིན། ད་ལྟ་ཁྱེད་རང་ཚོ་ཚོགས་འདུ་འདི་གའི་ཚོགས་བྱས་ཡང་མིན་ན་ཚོགས་འདུ་མ་ཚོགས་སྔོན་ནས་ད་ལྟ་ང་ཚོའི་གནས་སྟངས་གང་ཤེས་པ་འདི་གའི་འདི་ལ་གཞི་བཞག་ནས་ད་མི་ངའི་ལྡི་ལི་འགྲོ་བའི་ཅིག་སྐབས་ལ་ཨ་ནི་ཨ་ཡུཤ་གི་མི་ནིས་ཊར་དང་འགན་འཁྱེར་མཁན་ཚོ་ང་ཚོ་ག་དུས་ཅིག་དུས་ཚོད་བཟོ་ཐུབ་ཀྱི་འདུག་ནས་ཁོ་རང་ཚོ་དུས་ཚོད་ག་དུས་སྤྲད་ཐུབ་ཀྱི་འདུག་ནས་ང་ཚོ་ཁོང་ཚོ་མཉམ་དུ་ཐུག་བྱས་ད་ང་ཚོ་མཐོ་ཤོས་རིམ་པ་ལ་སྐད་ཆ་ག་རེ་བཤད་དགོས་རེད། ཨ་ནི་འབྲིང་གི་ནང་ལོགས་ག་རེ་བཤད་དགོས་རེད། དེ་ཚོ་མ་ཅིག་བང་ཅིག་སྒྲིག་ཐུབ་པ་ཡིན་ན་ལས་འགན་འཁྱེར་སྟངས་ཀྱི་ཐོག་ནས་ཨ་ནི་མངའ་སྡེ་སོ་སོ་སོ་འབྲེལ་བ་ག་རེ་བྱེད་དགོས་ཀྱི་ཡོད་མེད། དབུས་གཞུང་ལ་འབྲེལ་བ་ག་རེ་བྱེད་དགོས་ཀྱི་ཡོད་མེད། ད་ད་ལྟ་མི་ཁ་ཤས་ཅིག་གིས་འགན་འཁྱེར་བསྡད་ཡོད་རེད་པ། ད་ཚོགས་གཙོ་དང་ཁོང་ཚོས་ཕར་འགན་འཁྱེར་བྱས་ད་ལྟ་བར་དུ་ཅིག་འབྲེལ་བ་ཞིག་བྱས་བསྡད་པ་རེད། ཨ་ནི་དེ་ཡུ་ནེ་སི་ཀོ་གི་གནས་ཚུལ་བྱས་ཡོད་རེད། དེ་ཚོ་ཡོད་དུས་ཡང་དེ་ཚོའི་གས་ང་ཚོས་གཟབ་གཟབ་བྱེད་དགོས་རེད་མ་གཏོགས་ཅིག་ཡང་མཐའ་གཅིག་ཏུ་དེ་རེད་དེ་མ་རེད་ཟེར་ནས་བྱེད་ཡ་དེ་ཁག་པོ་ཡོད་རེད། བྱས་ཙང་ད་གནས་ཚུལ་གསར་པ་རེ་རེ་སླེབས་ཡོང་དུས་ད་ངས་སྐད་ཆ་ཏོག་ཙམ་ག་རེ་བྱས་ནས་བཤད་པ་ཡིན་ཟེར་ན་ལས་རིམ་ནང་ལ་སྐར་མ་25་རེ་ག་ཚོད་རེད་45་རེ་35་རེ་ཅིག་བཞག་ཤག་མང་པོ་ཞིག་བཞག་ཤག་ཡང་ངས་སྐད་ཆ་བཤད་སྔོན་ལ་རྫོགས་པ་ཡིན་ན་ཉིན་གུང་ཁ་ལག་ཡང་རན་གྱི་ཡོད་ན་མེད་ན་བསམ་སོང་། དེའི་ཕྱིར་ལས་རིམ་ཟེར་གལ་མི་འདུག་ཨ། འོ་འདུག་བྱེད་དུས་ཨ་ནི་ཡང་ཕྱོགས་གཞན་པ་ཅིག་ནས་བལྟས་ན་ནི་ངས་ཁ་སང་ཞུས་ཡིན། ད་དེ་ང་ཚོ་ཚོགས་འདུ་ཚང་མ་ལོག་ལ་ཡང་སྲིད་སྐྱོང་སྐད་བཏང་བསྡད་དགོས་མ་རེད། ཨ་ནི་ད་ལན་འདྲ་བོ་བྱས་ན་འཕྲོད་བསྟེན་དྲུང་ཆེ་སྐུ་ངོ་ཚོགས་གཙོ་དེ་དེ་འདྲས་ཞུས་ཤག་དེ་བཞིན་སྐུ་ངོ་ཚོགས་གཙོ་སྐུ་མགྲོན་གནང་བྱས་གནང་བཞག་པ་ཡིན་ན་ང་ཚོ་རྒྱུན་ལྡན་ནས་ལས་ཀ་བྱེད་བསྡད་ཀྱི་ཡོད་རེད་པ། ཕར་ཚུར་སྐད་ཆ་བཤད་དུས་ཁྱེད་རང་ཚོ་ང་ཚོ་ཐུག་ག་ཡོང་གི་ཡོད་རེད། ག་རེ་ནས་འདུག་བྱས་ཨ་ནི་དེ་འདྲས་རེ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 ་འགྲོ་དུས་ཙམ་པ་ལ་ཉི་མ་ཕྱེད་ཀ་འཕྲོ་བརླག་འགྲོ་གི་འདུག་རེད་པ། ཨ་ནི་ལས་ཀ་འགག་འགྲོ་གི་འདུག་དེ་དུས་ད་ལྟའི་དུས་ཚོད་དེ་ལ་ང་ཚོ་དུས་ཚོད་དེ་དཀོན་པོ་ཡིན། དེ་ཅིག་དུས་ཚོད་གང་ཡོད་པ་དེ་ཚང་མ་བེད་སྤྱོད་ད་འཛིན་སྐྱོང་དང་ཆབ་སྲིད་དང་ཚུར་གང་གང་མང་མང་བྱས། མཛད་སྒོ་ཚོ་ཏོག་ཙམ་ཉུང་རུ་འགྲོ་ཐུབ་ན་བསམ་འདོད་དེ། ཨ་ནི་མགྲོན་ཤོག་ཅིག་སླེབས་ཡོང་དུས་ཙམ་པ་ལ་ཡང་མ་བྱེད་འགན་ག་རེ་ཟེར་རེད་དེ་ཁས་མ་བླངས་ན་ནི་ཡང་འདི་གལ་ཆེན་པོ་བརྩི་གི་མེད་པའི་བཟོ་འདྲ་ཞིག་དེ་འདྲས་མ་རེད་པ། ལས་བྱེད་ག་ཚོད་མི་མང་ཡིན་པ་ཡིན་ནའི་སྙན་ཞུ་ཞིག་རྒྱག་ཡ་ཡོད་ནའི་ཡིན་གཅིག་མིན་གཅིག་སྲིད་སྐྱོང་ཐུག་དགོས་ཡོད་ཟེར་སླེབས་ཡོང་གི་འདུག་ད་འདི་ནང་སྲིད་དང་འབྲེལ་བ་ཆགས། དང་པོ་ནང་སྲིད་ལབ་ཞུ། ནང་སྲིད་ང་ཚོ་ཡར་ལབ་ཡོང་གི་རེད། འདི་འཕྲོད་བསྟེན་འབྲེལ་བ་ཆགས་ཀྱི་འདུག་ཤེས་རིག་འབྲེལ་བ་ཆགས་པ་མ་རེད། ཡིན་གཅིག་མིན་གཅིག་ཐུག་དགོས་ཡོད་ཟེར་ལབ་ཟེར། ཨ་ནི་ད་མི་རེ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 ་སྲིད་སྐྱོང་ཐུག་བསྡད་དགོས་ན་སྲིད་སྐྱོང་གི་དུས་ཚོད་དེ་ག་ཚོད་བཏང་འདུག་དགོས་རེད། སྲིད་སྐྱོང་ལས་ཀ་བྱེད་བསྡད་དགོས་རེད། མི་ཐུག་བསྡད་དགོས་རེད། ད་བེ་ལེན་སི་ཞིག་དགོས་རེད་པ་ཚང་མ་ལོག་ལ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་དེ་ཚོ་དེ་ཞིག་གི་དེ་བྱས། ཨ་ནི་ད་ལྟ་འདི་ནང་ལ་རེ་འདུན་ཅིག་འདི་བཏོན་གནང་སོང་། ཨ་ནི་དོན་གཅོད་ཁང་དེ་ཚོ་གི་གསོ་བ་རིག་པའི་གི་ད་ཅིག་ཅིག་ཡིན་ཟེར་མཁན་ཚོ་ལ་ཡ་རྒྱབ་གཉེར་སྤྲད་ཡ་དང་དེ་ཚོ་ཅང་ང་ལ་གཟབ་གཟབ་བྱེད་རོགས་བྱེད་ཟེར་ཡ་ཞིག་འདི་ང་ཚོ་དོན་གཅོད་ཚོ་ཚོགས་འདུ་ད་དངོས་སུ་ང་ཚོ་འཛོམས་ཡ་ཅིག་བྱས་པ་ཡིན་ཏེ། ད་ལྟ་ནད་ཡམས་འདིའི་རྐྱེན་པས་ད་འཆར་གཞི་བང་ཁྱོན་སྒྲིག་ཐུབ་ཀྱི་མི་འདུག་ནད་ཡམས་འདི་དེ་བྱེད་དུས་ང་ཚོ་དྲ་རྒྱ་བརྒྱུད་ནས་ཚོགས་ཡ་བྱས་ཡིན། དེ་རིང་19 20དུ་བ་ཚོགས་ཀྱི་ཡོད་རེད། དེ་དུས་ཙམ་པ་ཅིག་ཞུ་ཆོག་ཅིག་ཁ་སང་ཁོ་སྨན་པ་ཚད་ལྡན་གྱི་ལག་ཁྱེར་མེད་པ་ལ་ཡ་ད་དེ་འདྲས་བྱུང་ཡོད་ན་མེད་ན། ཨ་ལས་དང་པོ་ད་ལྟ་བར་དུ་ད་ཡང་ཨུ་རུ་སུ་འདི་བ་ལ་སྔས་མ་འདི་བ་བྱུང་ཡོད་ན་ནི་གང་ཤེས། དེ་མ་གཏོགས་སྨན་པ་ལ་ཡ་ཅིག་རྒྱབ་གཉེར་སྤྲད་ད་འདི་ཚོ་ད་ལྟ་ང་ཚོ་ང་ཕ་གིར་ཨ་རི་དོན་གཅོད་ཡོད་དུས་ཙམ་པ་དེ་འདྲས་ཞུ་མཁན་མི་འདུག་ད་ཡང་ས་གནས་ཁ་ཤས་ལ་དེ་འདྲས་ཞུ་མཁན་ཡོང་ཡོད་རྒྱུ་རེད་པ། རྣམ་པ་ཚོ་འདི་རྒྱབ་སྟངས་འདི་ལ་བལྟས་པ་ཡིན་ན་ཡོང་ཡོད་པ་ཡིན་ན། ཨ་ནི་མ་འོངས་པ་དེ་འདྲས་སྨན་རྩིས་ཁང་ནས་ཡིན་ནའི་རེད། ད་གང་ལྟར་སྨན་པའི་གི་སློབ་ཁང་ཅིག་ནས་ཐོན་བཞག་པ་དང་། ཡང་མིན་ན་གསོ་རིག་པའི་གི་ལག་ཁྱེར་དེ་མེད་པ་ཡིན་ན། ཨ་ནི་ཁོ་རྒྱབ་གཉེར་སྤྲད་ཡ་འདྲ་བོ་དེ་འདྲ་བྱེད་མི་དགོས་ཡ་དེ་ང་ཚོ་ཞུ་ཆོག་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་ འགྲོ་སོང་ཏོག་ཙམ་ཉུང་རུ་བཏང་བྱས་ནུས་པ་ཏོག་ཙམ་ཆེར་བཏང་ཡ་ལ་ག་རེ་བྱས་འདུག་ང་ཚོ་སྨན་སྦྱོར་ཁང་དེ་གས་དེ་ཚད་ལྡན་ཅིག་ང་ཚོ་ལྟ་ཐུབ་ཀྱི་ཡོད་རེད་ཐུབ་ཀྱི་ཡོད་མ་རེད། རེད་བ། དེ་ཚོ་གི་ད་ལས་ཀ་ངོ་མ་ངོ་མ་དེ་འདི་རེད་བ། སྨན་སྦྱོར་ཚད་ལྡན་ཡོང་གི་འདུག་མི་འདུག་ག་རེ་ཟེར་ན་སྨན་ཁོ་རང་ལ་ཡ་སྦྱོར་རྟ་ཏག་ཏག་མ་བརྒྱབ་པ་ཡིན་ན་སྨན་གྱི་ནུས་པ་ཁོ་རང་དེ་བས་ཡོད་མ་རེད། ཨེམ་ཆི་ག་ཚོད་ཡག་པོ་ཡོད་ནའི། རེད་བ། དེ་ཡིན་དུས་ཙམ་པ་འདི་སྨན་སྦྱོར་དེ་ད་བཟོ་མཁན་མི་འདྲ་མི་འདྲ་དེ་གས་དེ་ལ་ཡ་ཁྱེད་རང་ཚོ་སྨན་པའི་ལྷན་ཚོགས་ཀྱི་ལྟ་ག་ཅིག་འགྲོ་གི་ཡོད་རེད་པས། དེ་གི་རི་པོར་ཊི་ཅིག་ཟླ་བ་གསུམ་དྲུག་དགུ་ག་རེ་ནས་ཅིག་པ་ར་པ་ར་ཨིན་སི་པེག་ཤན་ཕྱིན། ཨ་ནི་རི་པོར་ཊི་འདྲ་བོ་བྲིས། དེ་འགྲིག་གི་འདུག་ཅིག་བྱེད་ཀྱི་འདུག་ཟེར་ནས་རྒྱུ་ཆ་དེ་ཚོ་རོ་མེ་ཊི་རི་ཡལ་ཚང་མ་ལྟ་ཡ་དང་དེ་ཚོ་ཚང་མ་ལོག་ཅིག་བྱེད་ཐུབ་ཀྱི་ཡོད་རེད་ཡོད་མ་རེད། ད་དེ་ཚོ་སྒང་ལ་ཏོག་ཙམ་ཅིག་ཤུགས་བརྒྱབ་པ་ཡིན་ན་ཨ་ནི་རེ་ལེ་ཝེན་སི་ཁོ་རང་ལས་འགན་སྤྲད་ཡོད་པ་ནང་བཞིན་གྱི་རེ་ལེ་ཝེན་སི་དེ་ཏག་ཏག་ཡོང་གི་རེད། ད་ངས་སྐད་བཤད་བཞག་པ་དེ་གས་ཚང་མ་ལོག་ཅིག་གི་ག་ཚོད་རེད། ཨམ་ཅོག་ལ་ཡ་བ་སྤུ་འདྲ་བོ་དེ་འདྲ་ད་གས་ཡོད་མ་རེད། ཡིན་ནའི་ངས་གང་མཐོང་བ་དེ་བཤད་བཞག་གི་ཡོད། དེ་ནས་ང་ཚོ་འདི་ནས་གནས་སྟངས་ནས་ད་ཡར་རྒྱས་ག་པར་གཏང་དགོས་ཀྱི་རེད་ལབ་ཡ་དེ། དེ་ང་ཚོས་དོ་སྣང་ཅིག་མ་བྱས་པ་ཡིན་ན་ཁྱེད་རང་གཅིག་པོ་འགུལ་སྐྱོད་རྒྱབ་པ་ཡོང་གི་མི་འདུག་བ། ཕར་བརྡབ་ས་དེ་སྨན་རྩིས་ཁང་གཅིག་བརྡབ་ཚུར་གཅིག་བརྡབ་བྱས་ཆུ་ཚད་མ་ཡོང་གི་མི་འདུག་དེ་བྱས་ཙང་འཛིན་སྐྱོང་ང་ཚོས་ཏོག་ཙམ་དོ་སྣང་བྱེད། དེ་གང་ད་ལྟ་ངས་དམིགས་སུ་གང་དོ་སྣང་བྱས་དེ་ང་སྨན་རྩིས་ཁང་གི་འཕྲོད་བསྟེན་བཀའ་བློན་གྱི་མིང་ཐོག་ནས་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཡི་མིང་ཅིག་ཡོད་པ་སོང་ཙང་གནས་སྟངས་ཚོ་ལྟ་བསྡད་ཡོད། ཞིབ་འཇུག་བྱས་བསྡད་ཡོད། ཁ་སང་རང་བླང་དོར་སྒྲིག་གཞི་ཚོ་ཡར་འཁྱེར་ཤོག་ཟེར་ལབ་ཡིན། སྒྲིག་འཛུགས་ཚོ་ཁྱད་མཚར་པོ་འདུག་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རེད་ལབ་ཀྱི་འདུག་ར། འགན་འཛིན་ལྷན་ཚོགས་ཀྱི་སྔོན་མ་བའི་ལོས་དང་ཐག་གཅོད་ག་རེ་བྱེད་འོ་དེ་ཚོ་སྤྲད་མཁན་ཡོད་མ་རེད། འཁྱེར་ཤོག་ལབ་ན་མ་གཏོགས། འགན་འཛིན་ལྷན་ཚོགས་ཚོགས་མི་གསར་པ་ཅིག་བཀའ་བློན་སླེབས་ཀྱི་ཡོད་ན་དྲུང་ཆེ་སླེབས་ཀྱི་ཡོད་ན་སུ་སླེབས་ཀྱི་ཡོད་ན་འདིར་ད་ལྟ་བར་དུ་འདི་རེད་ད། བའི་ལོས་འདི་འདི་རེད་ད། འདི་འདི་ཚང་མ་སྤྲད་དགོས་རེད་པ་ཡ། རྩིས་ཀྱི་སྙན་དཔལ་འབྱོར་གྱི་གནས་བབ་སྙན་ཐོ་འདི་ཚོ་ཡོད་མ་རེད་ད། ད་ལྟའི་འགྲོ་སྟངས་དེ། ཨ་ནི་འགན་འཛིན་ལྷན་ཚོགས་མི་ཁ་ཤས་འགན་འཛིན་ལྷན་ཚོགས་ལུང་པ་གང་ནང་ལ་ཡོད་རེད། ག་བ་ག་ས་ལ་ཡོད། འགན་འཛིན་ལྷན་ཚོགས་ནང་སླེབས་ཀྱི་རེད། ཡང་འདི་དང་འབྲེལ་བ་ཡོད་རྒྱུ་བཤད་ཡ་ཡོད། ག་རེ་བྱེད་དགོས་མིང་འཁྱེར་ནས། ཨ་ནི་ལས་བྱེད་ཚོ་འགན་འཛིན་ལྷན་ཚོགས་ནང་ལ་ཡོད་མཁན་ཚོ་ཡིན་ནའི་ལབ་ཀྱི་ཡོད། མིང་གཅིག་པོ་འཁྱེར་བསྡད་མ་བསྡད་མ་གཏོགས་བྱས། དཔེར་ན་འགན་འཛིན་གསར་པ་ཞིག་གདམ་དགོས་ཀྱི་ཡོད་ནའི་ཨོ་དེ་འདྲ་ཞིག་འདུག་ད་དེ་འདྲ་ཞིག་འདུག་ད་ཟེར་ན་ཨ་ནི་མི་ཁ་ཤས་ཅིག་ནས་གདམ་ཡ་ཡོད་ན་ཨ་ནི་ང་ཚོ་ཅིག་ལྟ་ཡ་ཅིག་ཡོད་རེད་བ། ཨ་ནི་གཞན་པ་མི་གཅིག་གིས་ག་རེ་ལབ་ནས་ད་ག་རང་འགྲོ་བསྡད་པ་ཡིན་ན་དེ་ནི་འགན་འཛིན་ལྷན་ཚོགས་དགོས་ཡ་མི་འདུག་ཨ་ནི། མིང་ཙམ་ཞིག་རེད་བ། དེ་ཡིན་དུས་ད་ང་ཚོ་ད་ལྟ་སྒྲིག་འཛུགས་སོ་སོ་སོའི་ནང་ལོགས་ལ་ལེགས་བཅོས་བྱེད་དགོས་ཡ། ལྷག་པར་དུ་ད་ལྟ་ཅིག་དེ་སྨན་པའི་ལྷན་ཚོགས་ཀྱི་དེའི་སྒང་ལ་ཡང་ལེགས་བཅོས་བྱེད་དགོས་ཡ་ག་རེ་འདྲ་བོ་ཞུས་པ་ཡིན་ནའི་དེ་ཐོག་ཨ་ནི་ལེགས་བཅོས་བྱེད་པའི་ཐོག་ནས་ད་ང་ཚོ་ལས་ཀ་དེ་འདྲ་དེ་འདྲ་བྱེད་དགོས་ཀྱི་འདུག་ཕང་ཡིན་གཅིག་མིན་གཅིག་ཚང་མ་ལོ་གཅིག་བྱེད་དགོས་ཡ་ཡོད་མ་རེད། ང་ཚོ་དེ་ལོ་ལྔ་དུས་ཡུན་རིང་ལ་སླེབས་པ་རེད། ད་ལོ་ཕྱེད་ཀ་ལྷག་ཕྱིན་ཚར་བ་རེད། དེ་ལོ་དང་པོ་ལ་ག་རེ་བྱེད་ཀྱི་ཡིན་པས། གཉིས་པ་ལ་ག་རེ་བྱེད་ཀྱི་ཡིན་པས། གསུམ་པ་ལ་ག་རེ་བྱེད་ཀྱི་ཡིན་པས། བཞི་པ་ལ་ག་རེ་བྱེད་ཀྱི་ཡིན་པས་ཟེར་བང་འདྲ་བོ་ཞིག་མར་བསྒྲིགས་ནས་འཆར་གཞི་དང་ལྡན་པའི་ཐོག་ནས། རེད་བ། ཨ་ནི་འཆར་གཞི་མེད་བྱས་ད་ལོ་རྗེས་མ་ག་རེ་བྱེད་ག་ཟེར་ན་དེ་འདྲས་བྱས་བཞག་ན་ཟེར་ན་འཛོམས། རེད་བ། ཨ་ནི་དེ་མ་གཏོགས་ཅིག་དོན་དག་དང་འདི་ཚོ་སྒང་ལ་ཡང་ཅིག་ཞེ་པོ་ཅིག་གི་འདི་མ་བྱུང་བ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་བང་འདི་འདྲས་ཅིག་མ་གཏོགས་འགྲིག་མེད་ན་གྲ་སྒྲིག་འདི་འདྲས་ཅིག་མ་གཏོགས་འགྲིག་མེད་པ་ཡིན་ན་གྲུབ་འབྲས་གས་འདི་འདྲས་ཅིག་མ་ཐོན་གི་མ་རེད། ཁོ་དང་པོ་ནས་གཏིང་ཟབ་པོ་བྱས་བྱས་བརྗོད་གཞི་ཡིན་གཅིག་ནས་བྱས་ནས་གསུང་བཤད་གནང་མཁན་ཡིན་གཅིག་ནས་བྱས་ནས་ག་རེ་ཡིན་ནའི་ལས་རིམ་ཚང་མ་ཅིག་མ་ཞིབ་ཚགས་པོ་བྱས་ནས་བསྒྲིགས་ན་དམིགས་ཡུལ་གང་ལ་བསྒྲིགས་པ་དེ་གཞིར་བཟུང་བྱས་ནས་གྲུབ་འབྲས་ཐོན་གི་འདུག་མི་འདུག་གཞུག་མ་ལྟ་ཆོག་གི་རེད་བ། ཁྱེད་རང་ཚོ་གི་ནང་ཁུལ་འཛོམས་ད་ང་ཚོ་གནས་སྟངས་ག་བ་ཅིག་སླེབས་ཀྱི་འདུག་ག་འདྲ་བྱེད་ཀྱི་འདུག་ཟེར་རི་བིའུ་ཡིན་གཅིག་མིན་གཅིག་བྱེད་དགོས་རེད་ཟེར་ལབ་ཀྱི་ཡོད། བསྐྱར་ཞིབ་དེ་སྔོན་མ་ནས་བྱེད་བསྡད་ཡོད་ཟེར་ལབ་ནས། སྔོན་རྩིས་ཞུ་ཡ་ཡིན་ན་སྔོན་མ་ནས་ཞུ་བསྡད་ཡོད་རེད་ཟེར། འདི་ལོ་མང་པོ་ཞུ་ད་ང་ཚོ་ལོ་ད་འདོད་སྤོབས་པ་བྱས་ནས་ལོ་བདུན་བརྒྱད་10་འགྲོ་ཚར་ཟེར་ཡ་སོང་ན། ལོ་བདུན་བརྒྱད་10་འགྲོ་ཡོད་རེད་དེ་བེད་སྤྱོད་བྱུང་ཡོད་བྱུང་ཡོད་མ་རེད། ལོ་བདུན་བརྒྱད་10་འདི་ནང་ལ་དངུལ་ག་ཚོད་བླུགས་ཡོད་རེད། ལས་གཞི་བང་ག་འདྲས་བསྒྲིགས་འདུག་གྲུབ་འབྲས་ག་འདྲས་ཐོན་འདུག་ང་ཚོ་ལས་ཀ་མང་པོ་ཅིག་བྱེ་མ་ཆུ་བླུགས་ཆགས་འགྲོ་ཡ་དེ་འདྲས་ཡོང་གི་འདུག་བ། དེ་ཡིན་སོང་ཙང་འདི་འདྲས་ཀྱི་ཅིག་ཆུད་ཟོས་སུ་མ་འགྲོ་ཡ། ཨ་ནི་རོགས་དངུལ་ཚོ་ཚང་མ་ལོ་མི་གཞན་པ་གིས་དཀའ་ལས་བརྒྱབ་ནས་ཡར་སྤྲད་ཀྱི་ཡོད་པ་དེ་ང་ཚོ་ངོས་འཛིན་ཐུབ་དགོས་ཀྱི་རེད་མ་གཏོགས་ཅིག་གིས་དངུལ་རག་གི་འདུག་ཟེར་ད་ནི་ལས་འཆར་བསྒྲིགས། ཨ་ནི་བོད་མིའི་སྒྲིག་འཛུགས་ལ་དངུལ་ཞེ་པོ་ཅིག་ཡོད་ས་རེད་ཟེར་ད་ནི། ཚང་མ་ལོག་གི་དེ་འདྲས་ཀྱི་རྣམ་རྟོག་འདྲ་བོ་ཞིག་ནང་ལ་ཡོང་བསྡད་ཀྱི་འདུག་ད་ཕྱོགས་གཅིག་ནས་ཁ་ཡོད་རྒྱུ་མ་རེད། འོས་བསྡུའི་སྐབས་དེ་བ་ལ་སྐད་ཆ་འདྲ་མ་འདྲ་བཤད་མཁན་དེ་འདྲ་བྱུང་བ་རེད་བ། དེ་ཡིན་ཙང་དངོས་ཡོད་གནས་ཚུལ་དེ་ཤེས་པའི་ཐོག་ནས། ར་ཨ་ནི་ང་ཚོ་གཅིག་ལས་གཞི་འཛུགས་མ་བང་བསྒྲིགས་ང་ཚོ་དགོས་མཁོ་དང་འཚམས་པ་ཅིག་མ་གཏོགས་ཅིག་མགོ་ལ་མ་འོ་ལ་ཚང་མ་བྱས་དེ་ནི་ཆོག་ས་གལ་ཡོད་མ་རེད། དེ་ཁྲ་ཆུ་བི་ཅི་སུ་རུ་ཅིག་སྤྱི་ཚོགས་གཞན་པ་གི་བལྟས་བསྡད་པ་ཡིན་ན་དེ་ཚོ་སྐྱབས་བཅོལ་སྤྱི་ཚོགས་ཨ་ཡིན་ན་བསམ་བསམ་འདྲ་བོ་དེ་འདྲས། ཚོགས་འདུ་ཡོད་ཟ་ཁང་ཆེན་པོ་དེ་འདྲས་ནང་ཚོགས་ཟབ་སྦྱོང་བཟོ་གི་ཡོད་པས་དེ། མི་རེ་རེ་འབུམ་རེ་རེ་ལྷག་འགྲོ་ཡ་འདྲ་བོ་དེ་འདྲས་ཀྱི་ཟབ་སྦྱོང་འདྲ་བོ་དེ་འདྲས་ཚོགས་བསྡད་པ་ཡིན་དེ་ང་ཚོ་སྤྱི་ཚོགས་གནས་བབ་དང་མཐུན་པ་ཅིག་ཆགས་ཀྱི་འདུག་མི་འདུག་ལྟ་དགོས་རེད་བ། བྱས་ཙང་དེ་ཚོ་ད་ཕྱོགས་ཡོངས་ནས་སྤྱི་བཏང་མིན་དེ་ཚང་མ་ལོ་ཉམས་མྱོང་ཡོད་མཁན་ཤ་སྟག་རེད། འགན་ཡོད་མཁན་ཤ་སྟག་རེད། ཨ་ནི་ཡང་སྐབས་རེ་སྐབས་རེ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ནུས་པ་མཐུན་དང་མ་མཐུན་དང་། ཚོགས་མི་ནང་ལ་བསྡད་ཚར་དུས་ཙམ་པ་ལ་དེ་ཚོགས་གཙོ་དང་ཁོ་ཚོ་མཉམ་དུ་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་ཚང་མ་ལ་དྲུང་ཆེ་དང་གཅིག་པོ་ད་ཁོ་གཉིས་གཉིས་བསྐོས་བཞག་ཡོད། ཁོ་གཉིས་ལྟ་གི་རེད་ཟེར་ཡ་གཅིག་པོ་མ་ཡིན་པ་བྱས་ནས། སྐབས་དང་དུས་སོ་སོ་ལ་ཡང་ཟླ་བ་གཉིས་གསུམ་ནང་ལོགས་ལ་ཡང་ཅིག་ལྷན་འཛོམས་འདྲ་བོ་གནང་། ད་ ད་ང་ཚོ་དེ་འདྲ་དེ་འདྲ་ཞིག་སླེབས་ཀྱི་འདུག་ག་འདྲ་བྱས་ན་ཡག་ས་རེད། བསྐྱར་ཞིབ་འདྲ་བོ་བྱས་ནས་ཚོགས་ཆུང་འདྲ་བོ་ཚུགས་དགོས་ཀྱི་འདུག་བས། ཅིག་ཏོག་ཙམ་ཞིབ་ཚགས་ལྟ་དགོས་ཀྱི་འདུག་བས། དེ་འདྲ་འདྲ་བྱས་ནས་ཚང་མ་ལོག་ནུས་པ་མཉམ་དུ་སྤུངས་དགོས་རེད་མ་གཏོགས། ད་རིང་དེ་དབུ་བརྙེས་རེད་ཟེར་དུས་ཚང་མ་ཅིག་འཛོམས། ཨ་ནི་ནམ་རྒྱུན་དེ་ཞེ་དྲག་ཞེ་དྲག་མེད་པའི་བཟོ་འདྲ་བྱས་ན་ཡང་དེའི་ཕྱོགས་སུ་ཞེ་དྲག་གལ་མི་འདུག་བ། བར་བར་ནས་དེ་ཞིག་ད་ནུས་པ་མཉམ་ཚང་མས་ཀྱི་ནུས་པ་མཉམ་དུ་སྤུངས་ཐུབ་ན་ང་ཚོ་བཟོ་ཐུབ་ཀྱི་རེད། ཚང་མས་ནུས་པ་མཉམ་སྤུངས་མ་ཐུབ་ན་ནི་དེ་འདྲ་འདྲ་ཞིག་རེད། དེ་ཡིན་ཙང་འདི་ཚོ་ཚང་མ་ལ་ཡང་དགོངས་པ་བཞེས་རོགས་བྱེད་ཟེར་ནས། འདི་ཅིག་ད་ཕལ་ཆེར་དུས་ཚོད་ཀྱི་ཆ་ནས་དུས་ཚོད་ཏག་ཏག་རེ་ཞིག་བླངས་ཡིན་བསམ་སོང་། ཆུ་ཚོད་ད་མེད། ཡིན་ནའི་སྐར་མ་3་སོང་བ་བཞག་བཞག་འདི་དེ་ཐུགས་སྨན་གསོས་པའི་རེ་བ་ཡོད། ང་ཚོ་ངོས་ནས་ཞུ་དགོས་ཡ་དེ་ག་དེ་ཞུ་གི་ཡིན། སྐུ་ངོ་ཚོགས་གཙོ་ངོས་ནས་བཀའ་གནང་སོང་། ང་ཚོ་ཀ་བ་གཉིས་དེ་ཁྱེད་རང་ཚོ་རྒྱབ་ལངས་བསྡད་ཡོད་ན་ཁྱེད་རང་ཚོ་གི་བྱེད་དགོས་ཡ་དེ་བྱས་པ་ཡིན་ན་འགྲིག་བསྡད་ཀྱི་ཡོད་རེད་བ། ཐུགས་རྗེ་ཆེ། ལྷན་ཚོགས་ཀྱི་ད་ལྟ་ཚོགས་གཞོན་ཕེབས་ཐུབ་མ་སོང་། ངས་ཚང་མ་འབྲེལ་བ་ངས་ཐོགས་མེད་ལགས་ནས་ཐུགས་རྗེ་ཆེ་ཞུ་གསུང་བཤད་གནང་། སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་ལ་ཨ་ནི་བཀའ་སློབ་ཟབ་རྒྱས་ནན་པོ་ཐུགས་ཐག་ཆོད་པོ་གནང་བ་དེ་ལ་ང་ཚོ་སྨན་པའི་ལྷན་ཚོགས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་མཆོག་ནས་སྐུ་ངལ་འཛེམས་མེད་ཐོག་སྨན་པའི་ལྷན་ཚོགས་ཀྱི་ལོ་ངོ་18་ཀྱི་དབུ་བརྙེས་པའི་ལོ་ངོ་ཕེབས་པ་དེ་ལ། ཁོང་ནས་ད་ལྟ་བོད་ཀྱི་གསོ་བ་རིག་པའི་ཨ་ནི་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་བྱེད་ཡ་ལ་བཀའ་སློབ་ཨ་ནི་བདུད་རྩི་མུན་སེལ་ནང་བཞིན་གནང་བ་དེ་ལ་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དཔལ་ལྡན་འཕྲོད་བསྟེན་དྲུང་ཆེ་མཆོག་སྐུ་ངལ་འཛེམས་མེད་ཐོག་འདིར་ཕེབས་པ་དེ་ལ་སྨན་པའི་ལྷན་ཚོགས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་དྲ་རྒྱའི་ནང་ལ་ཕེབས་བསྡད་པའི་གི་འགན་ཡོད་སྨན་པ་རྣམ་པ་ཚང་མ་ལ་དེ་རིང་སྨན་པའི་ལྷན་ཚོགས་དབུ་བརྙེས་པའི་ཉི་མ་ལ་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། གསོ་བ་རིག་པའི་གི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་དང་དྲུང་ཆེ་གཙོས་པའི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། བོད་ཀྱི་གསོ་བ་རིག་པའི་གི་ཚོགས་གཙོ་ཟུར་པ་དང་རྒྱུན་ལས་ཟུར་པ། གཞན་ཡང་དེ་མཛད་གཙོ་རྣམ་པ་ཕེབས་བསྡད་པའི་སྨན་པ་ཚང་མ་ལ་དང་ལས་བྱེད་ཚང་མ་ལ་སྨན་པའི་ལྷན་ཚོགས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནས་སྨན་རྩིས་བརྟན་བྱེད་སྨོན་ལམ་འདོན་རྗེས་ནི་ཐུགས་མཛད་སྒོ་གྲོལ་ཡིན།